རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་དེ་རིང་གི་སློབ་ཚན་དེ་ནི་ག་རེ་ཡིན་ཞུས་པ་ཡིན་པ་ན། དེ་ནས་ང་ཚོ་བོད་ཀྱི་སྐད་ཡིག་གནས་རིམ་དང་པོ་རེད་བ། ནི་སྔོན་འགྲོའི་གི་འཛིན་གྲྭ་དེ་འདུག་ཡོངས་སུ་ཚར་བ་བྱས་ནས། ནི་བོད་ཀྱི་སྐད་ཡིག་གནས་རིམ་དང་པོ་ལ་སླེབས་དུས་སློབ་ཕྲུག་ཚོ་གིས་ནི་སློབ་ཚན་མང་པོ་ཅིག་སྦྱོང་གི་ཡོད་རེད་བ། འོ་དེ་བྱེད་དུས་ནི་དེའི་གི་སློབ་ཚན་ནང་ལོགས་ཀྱི་ཚུགས་གསར་པ་ཅིག་རེད་བ། འོ་དེ་ཅིག་གང་ཐུབ་ཐུབ་ཀྱིས་མར་ངོ་སྤྲོད་བྱས་ན་བསམ་བྱུང་། དེ་ནི་ཚུགས་དེ་གི་དེ་ཡིན་ན། ནི་བོད་ཀྱི་སྐད་ཡིག་གནས་རིམ་དང་པོ་གི་སློབ་ཚན་གྱི་ནང་ལོགས་ནས་གཙོ་བོ་ཚུགས་གནས་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། འོ་དེ་བྱེད་དུས་ཏན་ཏན་གྱི་ག་རེ་ཟེར་དགོས་རེད་ཅིག་དངོས་གནས་དོ་སྣང་བྱེད་མཁན་བྱས་ན་ཏན་ཏན་གྱི་ཅིག་ཕན་ཐོགས་པོ་དང་ཅིག་དེ་འདྲ་ཡོང་གི་རེད་བསམ་གི། ཚུགས་གནས་དེ་གི་དེ་ཧ་གོ་སོང་བས་ན། དེ་ནས་ཅིག་ཚུགས་དེ་ཚོ་ལ་ཅིག་ཚུགས་གྲུབ་ག་འདྲ་སེ་བཟོ་དགོས་མེད་དང་། དེ་དང་འབྲེལ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚུགས་དེ་དང་དོན་དག་གཅིག་པ་རེད་བ། ཨ་ནི་ཚུགས་དེ་དོན་ག་རེ་ལ་སྦྱར་དགོས་མེད། འོ་དེ་འདྲའི་གི་སྒང་ལ་ག་ལ་གང་འཚམ་གྱི་ཨ་ནི་ཡར་རྒྱས་མ་སོང་ན་ཅིག་དེ་འདྲ་གཏོང་ཡ་ལ་ཏོག་ཙམ་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། འོ་དེ་བྱས་ནས་ཨ་ནི་གནས་རིམ་དང་པོའི་སློབ་ཚན་ནང་ལོགས་ཀྱི་ཚུགས་གསར་དེ་གི་དེ་ཟུར་འདོན་བྱས་ནས་ཨ་ནི་དེ་རིང་སློབ་ཚན་དེ་འདུག་བྱས་ནས་གྲ་སྒྲིག་བྱས་ཡོད། དེ་འདྲ་ཡིན་པ་སོང་ཙང་། ད་དང་པོ་དེ་བོད་ཀྱི་སྐད་ཡིག་གནས་རིམ་དང་པོའི་གི་སློབ་ཚན་ནང་ལོགས་ལ་སློབ་ཚན་དང་པོ་དེ་ག་རེ་ཆགས་བསྡད་པ་རེད་ལབ་ན། ཨ་ནི་འཚམས་འདྲི་དང་ངོ་སྤྲོད་ལབ་ཡག་གི་སློབ་ཚན་དེ་ཆགས་བསྡད་ཡོད་རེད་རེད་བ། འཚམས་འདྲི་དང་ངོ་སྤྲོད་ལབ་དུས་ཨ་ནི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ད་ང་ཚོ་གྲོགས་པོ་གསར་པ་གཉིས་མཉམ་དུ་ཐུག་པ་ཡིན་ན་རེད། མི་གསར་པ་གཉིས་མཉམ་དུ་ཐུག་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཅིག་དགེ་རྒན་དང་སློབ་མ་ལྟ་བུ་ཅིག་ངོ་མ་ཤེས་པ་དང་པོ་ཐུག་པའི་སྐབས་སུ་འཚམས་འདྲི་དང་ངོ་སྤྲོད་དེ་ཞུ་གི་ཡོད་རེད། དེ་ནས་འཚམས་འདྲི་དེ་ག་དུས་ཡིན་ན་ངོ་ཤེས་ན་ཡང་ཨ་ནི་ཉི་མ་རེ་རེ་གི་ཐེངས་དང་པོ་ཐུག་པའི་སྐབས་སུ་ཨ་ནི་ང་ཚོ་གཅིག་གིས་གཅིག་ལ་འཚམས་འདྲི་ཞུ་ཡ་དང་དེ་འདྲ་དེ་ཨ་ནི་རང་བཞིན་གྱིས་ཅིག་བོད་པའི་གི་སྐད་ཆ་བཤད་པ་དང་གཤིས་ཀ་དང་གོམས་གཤིས་ཀྱི་ནང་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་དུས། ཨ་ནི་འཚམས་འདྲི་དེ་འདུག་ཅིག་སློབ་ཚན་དང་པོ་དེ་ཆགས་བསྡད་ཡོད་རེད་བ། དེའི་ནང་ལོགས་ནས་ཨ་ནི་ཚུགས་གནས་དེ་གི་དེ་དང་པོ་དེ་བདེ་པོ། བདེ་པོ་ལབ་ཡ་དེ་ཆགས་ཀྱི་རེད་བ། གཉིས་པ་དེ་དགེ་རྒན། དགེ་རྒན། གསུམ་པ་དེ་གྲོགས་པོ། གྲོགས་པོ། བཞི་པ་དེ་ཕ་ཡུལ། ཕ་ཡུལ། ལྔ་པ་དེ་འཛིན་གྲྭ། འཛིན་གྲྭ། དྲུག་པ་དེ་ལས་ཀ། ལས་ཀ། བདུན་པ་དེ་ལོ། ལོ། བརྒྱད་པ་དེ་དགའ་པོ། དགའ་པོ། 10་པ་དེ་སློབ་མ། སློབ་མ། དེ་ནས་མཐའ་མ་དེ་ཐུག་ཐུག་ལབ་ཡ་དེ་རེད་བ། འོ་དེ་བྱེད་དུས་ད་དེ་ཚོ་གི་ངོ་སྤྲོད་དེ་མ་སོང་ན་ག་འདྲ་བྱེད་རེད་ལབ་ཡིན་ན། བདེ་པོ་ལབ་དུས་སྤྱིར་བཏང་དེ་རེད་བ། ཨ་ནི་ང་ཚོ་དང་པོ་མི་ཐུག་ཡོང་དུས། འཚམས་འདྲི་ལབ་ན་སྤྱིར་བཏང་གི་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་རེད་བ། བདེ་པོ་ཡིན་པས་ལབ་དུས་ཚུགས་དེའི་ནང་ལོགས་ནས་ཚུགས་གནས་དེ་བདེ་པོ་ལབ་ཡ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ཁྱེད་རང་བདེ་པོ་ཡིན་པས་ལབ་དུས། ཡིན་པས་ལབ་ཡ་དང་ཁྱེད་རང་ལབ་ཡ་དེ་གི་དེ་ཚོ་དྲི་ཚིག་དང་མིང་ཚིག་ཅིག་དེའི་ནང་ལོགས་ཀྱི་ད་དོན་དག་དངོས་གནས་འདྲ་པོ་སྟོན་མཁན་དེ་བདེ་པོ་ལབ་ཡ་དེ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་བདེ་པོ། བདེ་པོ། རེད་བ། བདེ་པོ་ལབ་དུས་སྤྱིར་བཏང་གི་ང་ཚོ་དོན་དག་དེ་ག་རེ་རེད་ལབ་ན། སོ་སོ་གི་ལུས་དང་སེམས་ལ་ཨ་ནི་ཅིག་ན་ཚ་དང་དཀའ་ངལ་མེད་པའི་སྐབས་ལ། ག་རེ་རེད་ལབ་ན་ལུས་བདེ་པོ། སེམས་བདེ་པོ་རེད་པ། འོ་དེ་བདེ་པོ་ལབ་ན་ཨ་ནི་ལུས་ལ་དམིགས་བསལ་གྱི་ཅིག་ན་ཚ་ མེད་པ་དང་སེམས་ལ་དམིགས་བསལ་གྱི་དཀའ་ངལ་མེད་པའི་སྐབས་ལ་ཨ་ནི་ལུས་སེམས་གཉིས་ཀ་བདེ་པོ་ཡིན། བདེ་པོ་ཡིན། རེད་བ། བདེ་པོ་ལབ་ན་དེ་འདྲ་ཅིག་ལ་གོ་དགོས་རེད་བ། ཨ་ནི་མི་ཁ་ཤས་ཀྱིས་བདེ་པོ་གི་ཅིག་མཚོན་དོན་དུ་མ་སོང་ན་པར་དེ་འདྲ། ང་བདེ་པོ་ཡིན། བདེ་པོ་ཡིན། དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་འོ་དེ་འདྲ་ལབ་ནས། གང་ལྟར་ཨ་ནི་བདེ་པོ་ལབ་ན་ལུས་དང་སེམས་ལ་ན་ཚ་དང་དམིགས་བསལ་གྱི་དཀའ་ངལ་མེད་པའི་སྐབས་ལ་ཨ་ནི་ལུས་སེམས་བདེ་ཐང་བདེ་པོ་འོ་དེ་འདྲ་རེད། རེད་བ། དེ་ནས་སྐབས་བབ་པའི་གི་ད་འཛིན་གྲྭའི་གི་ནང་ལོགས་ཡིན་པས་ན་དགེ་རྒན་དང་སློབ་མ་གི་བར་ལ་འདུག་བྱས་ནས་འཚམས་འདྲི་དང་ངོ་སྤྲོད་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་དགེ་རྒན་ལ་ཡང་མཛུབ་དེ་འདུག་བྱས་ནས་ཐོན་པ་རེད། དགེ་རྒན་ལབ་ན་གཙོ་བོ་དེ་ཨ་ནི་སློབ་ཁྲིད་བྱེད་མཁན་སློབ་མ་ལ་འདུག་བྱས་ནས་ད་བླང་དོར་གྱི་གནས་ལབ་ན་འགྲིག་གི་འདུག་ཡང་ན་ཨ་ནི་སློབ་མ་ག་འདྲ་ཞིག་ལ་སོ་སོ་གི་ཅིག་རིག་པའི་གི་གནས་ག་འདྲ་ཞིག་སྦྱོང་སྙིང་འདོད་པ་ཡིན་པས་ན་ཡང་དེ་བསླབ་མཁན་གྱི་ཨ་ནི་ཅིག་རྒན་ལགས་དེ་ལ་ཨ་ནི་དགེ་རྒན། དེ་བསླབ་མཁན་དེ་ལ་དགེ་རྒན་ཟེར་གྱི་རེད་བ། དཔེ་ཆ་བཞག་པ་ཡིན་ན་ང་སྐད་ཡིག་སྦྱོང་མཁན་གྱི་མི་ཅིག་ཡིན་པ་ཆ་བཞག་ན། ཨ་ནི་ང་སྐད་ཡིག་བསླབ་མཁན་གྱི་མི་དེ་དགེ་རྒན་རེད། རེད་བ། དགེ་རྒན། དགེ་རྒན་ལབ་ན་འདུག་བྱས། དེ་ནི་ད་ག་ནང་བཞིན་གྱི་གྲོགས་པོ། གྲོགས་པོ་ལབ་དུས་གྲོགས་པོ་ལབ་ཡིན་ན་ཨ་ནི་སོ་སོ་རང་དང་ཅིག་བློ་ཐག་ཉེ་པོ་ཡོད་བསྡད་མཁན། སོ་སོ་རང་དང་སེམས་ཐག་ཉེ་པོ་ཡོད་བསྡད་མཁན། སོ་སོ་རང་དང་ཅིག་མཉམ་དུ་འགྲོ་བ་དང་མཉམ་དུ་བསྡད་པ་དང་མཉམ་དུ་བཞུགས་པ་དང་། ཨ་ནི་ཅིག་སྐྱིད་སྡུག་གི་སྐད་ཆ་དེ་མ་སོང་ན་ག་འདྲ་ཅིག་ཡོད་པ་ཡིན་ན་མཉམ་དུ་ཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་དང་བཤད་རེས་བྱེད་ས་དེ་འདྲའི་གི་མི་ཅིག་ལ་ཨ་ནི་ང་ཚོ་གྲོགས་པོ་ལབ་ཀྱི་རེད་བ། སྤྱིར་བཏང་གི་གྲོགས་ལབ་དུས་ང་ཚོ་གྲོགས་གྲོགས་ལབ་དུས་མཉམ་དུ་བཞུགས་པ་དང་མཉམ་དུ་བྲིས་པ་མཉམ་དུ་འགྲོ་འདུག་བྱས་པ་དེ་འདྲའི་ཅིག་ལ་ཨ་ནི་གྲོགས་གྲོགས་ལབ་ཀྱི་རེད། འོ་དེ་ཡིན་པ་སོང་ཙང་ཨ་ནི་གྲོགས་པོ་ལབ་ན་དེ་འདྲའི་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་སློབ་ཕྲུག་དང་མཉམ་དུ་ཨ་ནི་སྐད་ཆ་བཤད་དུས་ད་དང་པོ་རྒན་ལགས་དང་སློབ་ཕྲུག་མཉམ་དུ་ཐུག་པའི་སྐབས་སུ་ཨ་ནི་སློབ་ཕྲུག་དེ་ག་བ་ནས་ཡིན་པ་དང་དགེ་རྒན་དེ་ག་ནས་ཡིན་པ་གཅིག་གིས་གཅིག་ལ་ཞེ་དྲག་གསལ་བོ་ཧ་གོ་གི་ཡོད་མ་རེད་བ། དེ་བྱེད་དུས་ཨ་ནི་ཕ་ཡུལ་ག་ནས་ཡིན། ཕ་ཡུལ་ག་ནས་ཡིན། ཁྱེད་རང་གི་ཕ་ཡུལ་ག་ནས་ཡིན་ལབ་དུས་ཨ་ནི་ཕ་ཡུལ་ལ་ཡིན་ཚུལ་དེ་ཚུལ་མིན་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཕ་ཡུལ་ལབ་ན་གཙོ་བོ་དེ་ཨ་ནི་སོ་སོ་ཕ་མ་དེ་ལུང་པ་དང་རྒྱལ་ཁབ་ག་བ་ནས་ཡིན་ན་དེ་བྱེད་དུས་ཨ་ནི་སོ་སོའི་གི་ཕ་ཡུལ་དེ་དེ་ནས་ཡིན་ལབ་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དོན་དག་ཨ་ནི་ཕ་ཡུལ་ལབ་དུས་སོ་སོ་གི་ཕ་དང་མ་གི་ཨ་ནི་ལུང་པ་དང་རྒྱལ་ཁབ་མི་རིགས་ག་བ་ནས་ཡིན་ན་ཨ་ནི་སོ་སོའི་གི་ཕ་ཡུལ་དེ་དེ་ཆགས་བསྡད་ཡོད་རེད། ཕ་ཡུལ་ལབ་ན་དེ་འདྲ། ཕ་ལབ་ན་ཨ་ནི་སོ་སོ་གི་ཨ་ནི་པཱ་ལགས་བྱས། ཨ་ནི་ཡུལ་ལབ་ན་སྤྱིར་བཏང་གི་ཡུལ་དང་ལུང་པ་དང་ས་ཆ་དང་འོ་དེ་འདྲའི་ལ་གོ་རེད་བ། ཡུལ་ལུང་དེ་གོ་ཡོད་པ་སོང་ཙང་ཨ་ནི་སོ་སོའི་ཕ་མ་ཨ་ནི་ཡུལ་ལུང་ག་བ་ནས་ཡིན་ན་ཡང་སོ་སོའི་ཕ་ཡུལ་དེ་ཨ་ནི་དེ་ནས་ཡིན་ལབ་ཡ་འོ་དེ་འདྲ་ཅིག་རེད་བ། ཡང་འགའ་ཤས་ཀྱིས་ཨ་ནི་ཕ་ཡུལ་ལབ་དུས་དེའི་སྐབས་སུ་ཅིག་སྐྱེ་ས་དང་འོ་དེ་འདྲ་གཅིག་པོ་ལ་གོ་གི་ཡོད་པས་ན་ཨ་ནི་ཏག་ཏག་ཟིག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་ང་ཚོ་ཅིག་ག་རེ་ཟེར་བ། ཨ་ནི་སོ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 འི་པཱ་ལགས་ཨ་མ་སྐྱེ་ས་ས་ཆ་ལུང་པ་གཞན་པ་ཅིག་དང་མི་རིགས་གཞན་པ་ཅིག་གི་ས་ཐོག་ལ་སྐྱེས་ནས་སོ་སོ་དེ་ནས་སྐྱེས་པའི་ཕྲུ་གུ་ཅིག་ཡིན་པས་ན་སོ་སོའི་ཕ་ཡུལ་དེ་ལུང་པ་གཞན་པ་དེ་ཆགས་ཀྱི་ཡོད་མ་རེད་བ། ཡིན་ན་ཕ་མེས་ཡང་མེས་ཀྱི་སོ་སོ་གི་མི་ཡི་མི་རིགས་དང་ཨ་ནི་རྒྱལ་ཁབ་དང་ལུང་པ་ག་བ་ནས་ཡིན་པས་ན་སོ་སོའི་ཕ་ཡུལ་དེ་དེ་ཡིན་པ་ཆགས་བསྡད་ཡོད་རེད། ཕ་ཡུལ་ལབ་ན་དེ་འདྲ་ཅིག་བྱེད། གཉིས་པ་དེ་ད་འཛིན་གྲྭ། འཛིན་གྲྭ་ལབ་རེད་བ། འཛིན་གྲྭ་ལབ་དུས་གཙོ་བོ་དེ་ད་ང་ཚོ་དགེ་རྒན་དང་སློབ་མ་མཉམ་དུ་བརྗོད་གཞི་ཡང་ཡང་ན་སློབ་ཚན་གང་ཡང་རུང་བ་ཅིག་གི་སྟེང་ལ་ཨ་ནི་འདུག་སློབ་ཁྲིད་བྱས་པ་དང་། དེ་ལ་དྲི་བ་དྲིས་ལན་བྱས་པ་དང་། དེ་འདྲའི་ཅིག་ལ་ད་གཙོ་བོ་འཛིན་གྲྭ་ལབ་ན་དེ་འདྲ་ཅིག་ལ་གོ་དགོས་རེད་བ། སྐད་ཡིག་གི་ སློབ་ཁྲིད་འདྲ་བོ་ཅིག་ཡིན་པ་ཆ་བཞག་ན། ང་སྐད་ཡིག་གི་དགེ་རྒན་ཡིན་པ་བྱས་ངའི་སློབ་ཕྲུག་མཉམ་དུ་འཛོམས་ནས། ཨ་ནི་སྐད་ཡིག་གི་སྐོར་ལ་ངས་སློབ་ཁྲིད་བྱེད་པ་དང་ཁོ་རང་ཚོ་སྦྱོང་བ། འོ་དེ་འདྲ་ཅིག་བྱེད་བསྡད་པ་དེ་ལ་ཨ་ནི་འཛིན་གྲྭ། འཛིན་གྲྭ་ལབ་ཡ་འོ་དེ་འདྲ་རེད་རེད་བ། ད་ག་ནང་བཞིན་གྱི་སྤྱི་བཏང་གི་ད་འཛིན་གྲྭ་ལ་དབྱེ་བ་འདྲ་ཚོ་མ་སོང་ན། ཨ་ནི་ང་རང་ཚོ་དུས་སློབ་ཕྲུག་དང་དགེ་རྒན་མཉམ་དུ་འཛོམས་ནས་འཛིན་གྲྭ་གི་ཁང་པ་འཛིན་ཁང་ནང་ལོགས་ལ་རེད་བ། ཨ་ནི་སློབ་མ་དང་དགེ་རྒན་མཉམ་དུ་སྡོད་ནས་ཨ་ནི་འཛིན་གྲྭ་ཚོགས་པ་དང་། ཡང་དེང་སང་གི་བརྡ་འཕྲིན་གྱི་དུས་ཚོད་དེ་འདྲ་ཅིག་གི་ནང་ལོགས་ལ་ཨ་ནི་དྲ་རྒྱ་གི་ལམ་ནས་མཉམ་དུ་མེད་པ་ཡིན་པས་ན་རྒྱལ་ཁབ་དང་ཡུལ་ལུང་ཁ་ཁ་ཡིན་པས་ན་ཡང་དྲ་ཐོག་ནས་ཨ་ནི་དུས་ཚོད་གཅིག་ལ་བརྒྱུད་ལམ་གཅིག་ལ་མཉམ་དུ་འཛོམས་ནས་ཕར་ཚུར་དུ་གདོང་པ་མཐོང་པའི་སྒོ་ནས་ཨ་ནི་དགེ་རྒན་གྱིས་སློབ་ཁྲིད་བྱེད་པ་སློབ་ཕྲུག་གིས་དགེ་རྒན་གྱིས་གང་བཤད་པ་དང་སློབ་ཁྲིད་བྱེད་པ་དེ་ག་དེ་ཏག་ཏག་ཉན་པ་དང་ལྟ་བ་དང་བྲིས་པ་དང་ཀློག་པ་ཆ་ཚང་བྱེད་ཐུབ་ཡས་ཀྱི་གནས་བབ་དེ་འདྲ་ཅིག་གི་སྒང་ལ་ཨ་ནི་འཛིན་གྲྭ་རེད་བ། དེ་བྱེད་དུས་ཨ་ནི་ཅིག་མཉམ་འཛོམས་ཀྱི་འཛིན་གྲྭ་དང་དྲ་ཐོག་འཛིན་གྲྭ་བ་དེ་འདྲས་ཀྱི་ད་འཛིན་གྲྭ་གི་རིགས་མང་པོ་ཅིག་ཡོད་བསྡད་ཡོད་རེད། ད་ག་ནང་བཞིན་གྱི་སློབ་ཚན་གྱི་ཆ་ནས་སྐད་ཡིག་འཛིན་གྲྭ་རེད་བ། ནང་ཆོས་འཛིན་གྲྭ། རྒྱལ་རབས་འཛིན་གྲྭ་དེ་འདྲས་ལ་ནས་ཡང་ཅིག་སློབ་ཚན་གྱི་མིང་གི་རྣམ་གྲངས་མི་འདྲ་བའི་སྟེང་ནས་ཡང་འཛིན་གྲྭ་ལ་ཡང་དབྱེ་བ་མི་འདྲ་བ་དེ་འདྲས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། འདི་ནི་དེའི་འོག་ལ་ལས་ཀ་ལས་ཀ་ལབ་དུས་གཙོ་བོ་ང་ཚོ་ད་ཅིག་མི་ག་འདྲ་ཅིག་ཡོད་ན་སོ་སོ་གི་འཚོ་བའི་གི་ཆེད་དུ་ཨ་ནི་ཡོང་འབབ་དང་འཚོ་བའི་གི་ཆེད་དུ་ལས་ཀ་ཅིག་མ་བྱས་པ་ཡིན་པས་ན་བྱ་བ་ཅིག་མ་བསྒྲུབས་པ་ཡིན་པས་ན་ཨ་ནི་ད་ག་ཚོད་བསྡད་བསྡད་པས་ན་སོ་སོ་ཅིག་ག་རེ་ཟེར་ར་ཨ་ནི་ལྟོ་གྲོད་པོ་ཅིག་ཁ་ལག་ཟ་ཡ་དང་དུག་ལོག་གྱོན་ཡ་དང་བསྡད་ས་དང་མང་པོ་ཅིག་ལ་མང་པོ་ཅིག་གི་མཐུན་རྐྱེན་དགོས་པ་ཡིན་པ་སོང་ཙང་ཨ་ནི་དུས་ཚོད་ཀྱི་ཆེད་དུ་ང་ཚོས་མི་ཆེ་ཆུང་མེད་པར་ཚང་མས་ཀྱི་ཅིག་ཉི་མ་རེ་རེ་གི་ནང་ལས་ཀ་བྱེད་དེ་ཡོད་རེད། དཔེར་ན་ང་འདྲ་བོ་ཡིན་པས་ན་ལས་ཀ་དགེ་རྒན་གྱི་ལས་ཀ་བྱས་པ་རེད། དགེ་རྒན་གྱི་ལས་ཀ་བྱེད་དུས་གཙོ་བོ་དེ་ངའི་ལས་ཀ་དེ་ག་རེ་རེད་ལབ་དུས་སློབ་ཕྲུག་གི་ཆེད་དུ་སློབ་ཚན་གྲ་སྒྲིག་བྱས་པ་རེད་བ། སློབ་ཕྲུག་དང་མཉམ་དུ་དུས་ཚོད་བཏང་ནས་སློབ་ཁྲིད་བྱས་པ། དུས་ཚོད་དྲངས་ཏེ་ཨ་ནི་དགེ་རྒན་གྱི་ལས་ཀ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་དེ་བཞིན་གྱི་ད་ལས་ཀའི་གི་རྣམ་གྲངས་མང་པོ་ཡོད་རེད། ཚོང་གི་ལས་ཀ་ཡིན་པས་ན། དེ་ནི་ཚོང་གི་ཅ་ལག་དེ་ཚོ་མཁོ་སྤྲོད་བྱས་པ་དང་དེ་ཉོ་ཚོང་བྱས་པ་འོ་དེ་འདྲ་ལ་ཚོང་གི་ལས་ཀ་ད་ག་ནང་བཞིན་གྱི་ཟ་ཁང་གི་ལས་ཀ་ཡིན་པས་ན། ཨ་ནི་ཟ་ཁང་ཁ་ལག་བཟོ་བ་དང་ཁ་ལག་བཙོང་བ། ཨ་ནི་འགྲུལ་པ་སྣེ་ལེན་བྱས་པ་དེ་ག་དེ་ཨ་ནི་ཟ་ཁང་གི་ལས་ཀ་འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ལས་ཀ་ལས་ཡིན་པས་ན། དབྱེ་བ་དང་ངོ་བོ་དང་མི་འདྲ་བ་མང་པོ་ཡོད་བསྡད་པ་བྱེད། འོ་དེ་འདྲ་བྱེད། ད་ནི་ལོ་ལབ་དུས་ཨ་ནི་ང་ཚོ་ཀྱི་མི་དེ་སྐྱེ་བ་ནས་བཟུང་སྟེ་ཟླ་བ་ནས་ཟླ་བ་ཨ་ནི་ཅིག་ཡང་ཆེན་པོ་ཆགས་བསྡད་ཀྱི་རེད། དེ་བྱེད་དུས་ཨ་ནི་ང་ཚོ་བོད་པའི་གི་བརྩི་སྟངས་མ་སོང་ཨ་ནི་བོད་ལོ་དང་སྤྱི་ལོ་ཟེར་སྤྱི་བཏང་གི་ལོ་ལ་དབྱེ་བ་མི་འདྲ་བ་གཉིས་ཡོང་གི་འདུག་བ། ཨ་ནི་སྤྱི་ལོ་ལབ་ན་ཨ་ནི་སྤྱི་བཏང་གི་རྒྱལ་སྤྱིའི་གི་ད་ལྟ་ཟླ་བ་དང་པོ་སྤྱི་ཟླ་དང་པོ་ནས་སྤྱི་ཟླ་12ཀྱི་ད་ཟླ་བ་12ཧྲིལ་བོ་འཁོར་བ་དང་ལོ་གཅིག་རེད་བ། ལོ་གཅིག་ལ་ཟླ་བ་12དེ་བྱེད། ད་ག་ནང་བཞིན་གྱི་ཨ་ནི་བོད་ལོའི་བརྩི་སྟངས་ལ་བྱས་པ་ཡིན་པས་ན། ཨ་ནི་ཅིག་རྩ་བའི་གི་ཟླ་བ་12ལ་ལོ་གཅིག་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཡང་ཅིག་དུས་ཚོད་ཏག་ཏག་འདྲ་བོ་དེ་ཨ་ནི་སྤྱི་ལོ་དང་མི་འདྲ་བ་ཆགས་ཀྱི་ཡོད་རེད་བ། སྤྱི་ལོ་དང་བོད་ལོ་གཉིས་དེ་ཏོག་ཙམ་སྤྱི་ལོ་དེ་སྔ་བ་དང་བོད་ལོ་དེ་ཏོག་ཙམ་ཕྱི་བ་དེ་འདྲ་ཡོད་རེད། དེ་ནས་སྐབས་རེ་ཡང་ཅིག་བོད་ལོ་དེ་ལ་ཟླ་བ་ལྷག་མ་ཡོད་བསྡད་པ། ཟླ་བ་ལྷག་མ་ཡོད་པ་ཡིན་ན་ཕལ་ཆེར་ལོ་གཅིག་ལ་ཟླ་བ་13དེ་འདྲས་ཡང་སླེབས་སྲིད་པ་རེད་བ། སྐབས་རེ་ཡང་ཅིག་ཟླ་བ་ལ་ཆད་དེ་རྒྱུ་དེ་འདྲའི་གི་གནས་སྟངས་ཡོང་གི་རེད་བ། གང་ལྟར་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཟླ་བ་12ལ་ལོ་རེད་བ། ཨ་ནི་དེ་ལ་འདུག་བྱེད། ད་དེའི་གི་བརྩི་སྟངས་དེ་སྤྱི་བཏང་གི་ཆུ་ཚོད་24ལ་ད་ཉིན་ཞག་གཅིག་རེད་བ། རེད་པ། ཨ་ནི་ཉི་མ་30་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་གཅིག་འོ་འདུག་བྱས་ནས་ལོ་ཡ་དེ་དེ་འདྲ་རེད། དེ་ནས་དེ་འོག་ལ་དགའ་པོ། དགའ་པོ་ལབ་དུས། གཙོ་བོ་དེ་ང་ཚོ་ད་དགའ་ལབ་ཡ་དེ། སོ་སོའི་གི་བསམ་བློ་གཏོང་སྟངས་དང་། ཨ་ནི་ལྟ་སྟངས་ཀྱི་སྟེང་ནས་དེ་སོ་སོའི་གི་སྣང་བ་འགྲོ་བ་དང་མ་འགྲོ་བ་འོ་དེ་འདྲའི་སྣ་ཚོགས་པ་ཅིག་ཡོད་དུས། ཨ་ནི་ཅིག་ཅ་ལག་གི་ཕྱོགས་ལ་ཡིན་པ་ཡིན་ན་རེད། མི་གི་ཕྱོགས་ལ་ཡིན་པ་ཡིན་ན་རེད། དེ་ནི་མི་གི་གཤིས་ཀ་དང་བྱེད་སྟངས་ཀྱི་སྟེང་ལ་ཡིན་པ་ཡིན་ན་རེད། སོ་སོ་གི་སྣང་བ་འགྲོ་བ་སྣང་བ་འགྲོ་བ་འོ་དེ་འདྲ་ཅིག་ལ་ཨ་ནི་སོ་སོ་གི་དགའ་པོ་རེད་བ། དགའ་ཕྱོགས་འོ་དེ་འདྲ་རེད། དཔེར་ན་ང་ཚོ་བྱེད་སྟངས་འདྲ་པོ་དང་ཨ་ནི་དེ་འདྲ་ཡིན་པ་ཡིན་ན། ཨ་ནི་མི་ཁ་ཤས་ཀྱིས་ཨ་ནི་མི་གསར་པ་དེ་འདྲའི་ཐུག་དུས། ཨ་ནི་ཅིག་གད་མོ་ཚུགས་ཚུགས་ཀྱི་ངང་ནས་ལག་པ་བཏང་བ་དང་སྐད་ཆ་བཤད་པ། ཨ་ནི་འཚམས་འདྲི་བྱེད་པ། ཨ་ནི་འཇམ་པོ་འགྲིག་པོ་ཆགས་པ་རེད་བ། འོ་དེ་འདྲ་ཡིན་པས་ན། ཨ་ནི་ཡང་ཁ་ཤས་ཀྱིས་དཔེ་དགའ་པོ་བྱེད་ཀྱི་རེད། མི་དེ་དཔེ་ཁ་བཟང་པོ་འདུག་མི་དེ་དཔེ་འགྲིག་བདེ་པོ་འདུག་ཨ་ནི་དགའ་པོ་བྱེད་ཀྱི་གཅིག་བྱེད། ཡང་ཁ་ཤས་ཀྱིས་ཨ་ནི་དེ་འདྲའི་བྱས་པས་ན་ཡང་དགའ་པོ་མི་བྱེད་མཁན་ཡོད་རེད། མི་དེ་ཨ་ས་ཚ་པོ་འདུག་ལབ་ཡ་དང་། ཨ་ནི་མི་དེ་ཅིག་ག་རེ་ཟེར་དགོས་རེད། ཡང་འགའ་ཤས་ཀྱིས་ཨ་ནི་ལམ་སང་ཅིག་སྐད་ཆ་བཤད་ཆོག་ཆོག་དང་འགྲིག་ཆོག་ཆོག་གི་མི་ལ་ཁྱོན་ནས་དགའ་པོ་མེད་མཁན། སྣང་བ་མི་འགྲོ་མཁན་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་དགའ་པོ་ལབ་དུས་ཨ་ནི་ཁ་ལག་འདྲ་བོ་ཡིན་པས་ན། ང་ཁ་ལག་མང་པོ་གི་ནང་ནས་མོག་མོག་ལ་དགའ་པོ་ཡོད་ལབ་དུས་མོག་མོག་སོ་སོ་དཔེ་ཅིག་ཟ་ཡ་ཟ་སྙིང་འདོད་པ་རེད་བ། འོ་དེ་འདྲ་བྱེད་དུས་མོག་མོག་ལ་དགའ་པོ་ཡོད། ད་ག་ནང་བཞིན་གྱི་དུག་ལོག་གི་ཚོན་མདོག་འདྲ་བོ་ཡིན་པས་ན། ང་དུག་ལོག་གི་ཚོན་མདོག་ལྗང་ཁུ་དང་ནག་པོ་གོན་ཡ་ལ་དགའ་པོ་ཡོད་ལབ་དུས། ཨ་ནི་དགའ་མི་དགའ་ལབ་དུས་གཙོ་བོ་དེ་སོ་སོ་གི་ཅིག་སྣང་བ་འགྲོ་མི་འགྲོ་དང་དེ་འདྲ་ཅིག་སྒང་ལ་འགྲོ་གི་རེད་བ། དེ་ནས་དེའི་འོག་ལ་སློབ་མ་ལབ་དུས། གཙོ་བོ་དེ་ད་དགེ་རྒན་དང་སློབ་མ་གཉིས་པོ་དེ་ལྟོས་ས་ལྟོས་འཇོག་འདྲ་བོ་ཅིག་རེད། སློབ་མ་ལབ་དུས་དགེ་རྒན་གང་ཡོང་རུང་བ་ཅིག་གི་མདུན་ནས། དགེ་རྒན་གང་ཡོང་རུང་བ་ཅིག་གི་རྩ་ནས། ཨ་ནི་ཅིག་རིག་པའི་གི་གནས་དེ་མ་སོང་ན། ཨ་ནི་སློབ་ཚན་གང་ཡོང་རུང་བ་ཅིག་སྦྱོང་མཁན་དང་རེད་བ། ཨ་ནི་ཉན་མཁན་དེ་འདྲ་ཅིག་ལ་སློབ་མ་ལབ་ཀྱི་རེད། འོ་དེ་ཅིག་བྱེད། ད་ནི་སློབ་མ་གི་དབྱེ་བ་འདྲ་མ་སོང་སྤྱིར་བཏང་གི་ད་མང་པོ་ཡོད་རེད་བ། སྐད་ཡིག་གི་སློབ་མ་རེད་བ། ཨ་ནི་ཅིག་ནང་ཆོས་ཀྱི་སློབ་མ་དེ་འདྲ་བྱེད་དུས་སློབ་ཚན་མ་འདྲ་བ་ལ་བརྟེན་ནས། ཡང་ན་འཛིན་གྲྭ་མ་འདྲ་བ་ལ་བརྟེན་ནས། ཨ་ནི་ལོ་རིམ་དང་པོའི་སློབ་མ། ལོ་རིམ་གཉིས་པའི་སློབ་མ་དེ་འདྲ་ལ་ནི་ཨ་ནི་སློབ་མ་ལ་དབྱེ་བ་མང་པོ་ཅིག་དེ་ཚོ་ཚང་མ་ཅིག་གནས་རིམ་དང་སློབ་ཚན་གྱི་སྟེང་ནས་ཨ་ནི་ཁྱད་པར་ཕྱེ་ཡ་དང་དབྱེ་བ་འབྱེད་དེ་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནི་དེ་འོག་ལ་ཐུག་ལབ་ཡ་ཅིག་འདུག་བ། ཐུག་ལབ་ཡ་དེ་གཙོ་བོ་དེ་ད་ང་ཚོ་མི་གསར་བ་ཅིག་དེ་རིང་ཨ་ནི་ངའི་འཛིན་གྲྭ་གི་ནང་ལ་སློབ་ཕྲུག་གསར་བ་ཅིག་སླེབས་ཡིན་ན་ངེད་གཉིས་ཐུག་པ། འཕྲད་པ། རེད་བ། འོ་དེ་འདྲ་ཅིག་ལ་ཐུག་རེད་བ། ད་ག་ནང་བཞིན་གྱི་ཐུག་ལབ་དུས། ཡང་ང་གཉིས་དེ་རིང་ཐུག་གི་ཡིན་ན་ཡང་ཟླ་བ་གཅིག་གི་ནང་ལོགས་ལ་ཁྱོན་ནས་མཉམ་དུ་ཅིག་ས་ཆ་གཅིག་ལ་མཉམ་དུ་འཛོམས་པ། ཡང་ན་དྲ་ལམ་བརྒྱུད་ནས་མཉམ་དུ་འཛོམས་པ་དེ་འདྲ་མ་བྱུང་བ་ཡིན་ན། ཨ་ནི་ཟླ་བ་རྗེས་མ་ལ་ཐུག་པའི་སྐབས་སུ། ཨ་ནི་ཐུག་ལབ་དུས་ཡང་ཟླ་བ་རྗེས་མ་ལ་དུས་ཚོད་གཅིག་ལ་རེད་བ། ཨ་ནི་མཉམ་དུ་འཛོམས་པ། མཉམ་དུ་འཕྲད་པ། དེ་འདྲ་ཅིག་ལ་ཨ་ནི་ཐུག་པ། ཡང་བསྐྱར་ང་གཉིས་ཐུག་བྱུང་ལབ་དུས་ཡང་བསྐྱར་ང་གཉིས་འཕྲད་བྱུང་། ཡང་བསྐྱར་ང་གཉིས་མཉམ་དུ་སླེབས་པ། མཉམ་དུ་དུས་གཅིག་ཏུ་མཐོང་བ། འོ་དེ་འདྲ་ཅིག་ལ་ད་ང་ཚོ་དྲ་ལམ་བརྒྱུད་ལ་ཡང་ཅིག་ཁྱབ་པ་བྱས་ནས་སྐད་ཆ་བཤད་དགོས་པ་ཡིན་ཙང་། ཨ་ནི་དྲ་ལམ་གྱི་ནས་ཐུག་དྲ་ལམ་ནས་མཐོང་བ། དྲ་ལམ་ནས་མཉམ་དུ་ཕར་ཚུར་མཐོང་ནས་སྐད་ཆ་བཤད་པ་དེ་འདྲ་ཅིག་ལ་དྲ་ལམ་ནས་ཐུག་ཨ་ནི་དངོས་སུ་མི་དང་མི་མཉམ་དུ་འཕྲད་ནས་སྐད་ཆ་བཤད་པ་དེ་འདྲ་ཅིག་དངོས་སུ་ཐུག་རེད་བ། ཐུག་ལབ་ཡ་དེ་འདྲ་ཅིག་གོ་ན་འགྲིག་གི་རེད་བ། འོ་དེ་ཅིག་ད་དེ་གི་ཨ་ནི་སློབ་ཚན་དང་པོ་དེ་གི་ཚུད་ས་དེ་ག་ལ་གང་འཚམ་ཅིག་ཚར་བ་ཡིན། ད་དེ་ནང་ལོགས་ནས་ཚུད་ས་དེ་གི་དེ་ག་རེ་བྱས་ནས་བཞག་པ་རེད་ལབ་དུས། ཨ་ནི་འཚམས་འདྲི་དང་ངོ་སྤྲོད་ལབ་དུས། ཨ་ནི་དང་པོ་སློབ་མས་དགེ་རྒན་ལ་འཚམས་འདྲི་བྱེད་པ་དང་དགེ་རྒན་གྱིས་སློབ་མ་ལ་འཚམས་འདྲི་བྱེད་པའི་སྐབས་སུ། ཨ་ནི་དགེ་རྒན་དང་སློབ་མ་ཡི་གི་ཚུགས་དེ་དེ་གཉིས་པོ་དེ་བྱ་དགོས་རྒྱུ་མཚན་གཅིག་བྱས། གཉིས་པ་དེ་འཚམས་འདྲིའི་གི་ཚུགས་གནས་གཙོ་བོ་དེ་བདེ་པོ་ཡིན་པས། ལབ་ཡས་དེ་ཡིན་པ་སོང་ཙང་། ཨ་ནི་དེ་འདེགས་སྐོར་ལབ་ཡས་ཀྱི་ཚིག་དེ་བཞག་པ་བྱེད། ད་ནི་ད་ག་ནང་བཞིན་གྱི་འཚམས་འདྲི་དང་ངོ་སྤྲོད་ཀྱི་ནང་ལོགས་ནས་ཨ་ནི་ད་ངོ་སྤྲོད་བྱེད་པའི་སྐབས་སུ། ཨ་ནི་ང་མིང་འདི་འདྲ་འདི་འདྲ་ཅིག་ལབ་ཀྱི་ཡོད། ཨ་ནི་ང་ལོ་དེ་ག་ཙམ་ཡིན། ངའི་ལས་ཀ་འདི་འདྲ་ཡིན། རེད་པ། ཨ་ནི་ངའི་ཕ་ཡུལ་འདི་འདྲ་ཡིན། དེ་ནི་ང་ལ་གྲོགས་པོ་འདི་འདྲ་འདི་འདྲ་ལ་དགའ་པོ་ཡོད། ཨ་ནི་དེ་རིང་རྒན་ཁྱེད་རང་དང་ཐུག་པ་དཔེ་དགའ་པོ་བྱུང་། དེ་འདྲའི་གི་ཨ་ནི་ཚིག་དེ་ཚོ་བེད་སྤྱོད་བཏང་ནས་འཛིན་གྲྭ་ཚོགས་དགོས་པ་ཡིན་ཙང་། འཚམས་འདྲི་དང་ངོ་སྤྲོད་ཀྱི་ནང་ལོགས་ལ་ཚིག་དེ་ཚོ་དཔེ་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་ཚིག་དེ་ཚོ་ཟུར་དུ་བཏོན་ནས་འདུག་ལབ་ཡ་དེ་དེ་འདྲ་རེད། སློབ་ཚན་དང་པོ་ནང་ལོགས་ལ་ཚིག་དེ་ཚོ་ཡོད་བསྡད་པའི་རྒྱུ་མཚན་དེ་འདྲ་རེད། འོ་དེ་གི་ད་སློབ་ཚན་དང་པོ་དེ་འདུག་བྱས་ཚར་བ་བྱེད། འོ་ཡ། ད་སློབ་ཚན་གཉིས་པ་དེ་ག་རེ་རེད་ལབ་ཡིན་ན། ཨ་ནི་ནང་མིའི་གི་སྐོར་རེད་པ། དང་པོ་སོ་སོ་རང་ཉིད་འཚམས་འདྲི་དང་ངོ་སྤྲོད་བྱས་ཚར་བའི་རྗེས་ལ། ཨ་ནི་གི་སོ་སོའི་གི་ནང་མི་དང་ད་སྐད་ཆ་དེ་མ་རིམ་པ་ཞིག་དེ་འདྲ་ཡོང་དུས་སོ་སོ་གི་ནང་མིའི་གི་སྐོར་བོད་སྐད་སྒང་ལ་འདུག་སྐད་ཆ་བཤད་པ་དང་། ཨ་ནི་ངོ་སྤྲོད་བྱས་པ་དེ་ག་དེ་ཅིག་བརྒྱུད་རིམ་དེ་འདྲ་ཅིག་འགྲོ་ཡོང་དུས་དེ་ནང་ལོགས་ནས་ད་ནང་མི་ནང་མི་ལབ་ན། ཨ་ནི་གཙོ་བོ་སོ་སོ་ཁྱིམ་གཅིག་ནས་ཆད་པ་ཁྱིམ་གཅིག་ནས་སྐྱིད་སྡུག་བརྒྱུད་པའི་ད་མི་དེ་འདྲ་ཅིག་ལ་ད་ནང་མི་ལབ་ཀྱི་རེད་པ། འོ་དེ་བྱས། ཨ་ནི་ནང་ལ་ནི་སོ་སོ་གི་ཁྱིམ་ཚང་། སོ་སོ་གི་བསྡད་ས་གི་ནང་། འོ་དེ་འདྲ་ལ་ནང་བྱས། ཨ་ནི་མི་ལབ་ན་དེའི་ནང་ལོགས་ལ་སྐྱིད་སྡུག་གཅིག་པ་དང་། ཨ་ནི་རུས་རྒྱུད་གཅིག་པ་དང་། ཤ་རུས་གཅིག་པ་དང་ད་དེ་འདྲའི་གི་ཨ་ནི་མི་ལ་ནང་མི་ལབ་ན་འགྲོ་གི་རེད་པ། དེ་བྱས། ཨ་ནི་ཨ་མ་ལབ་དུས། ད་གཙོ་བོ་ཨ་མ་ལབ་ཡས་དེ། ཨ་ནི་ང་ཚོ་ཅིག་ཕྲུ་གུ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་མའི་གི་བྱམས་སྐྱོང་དང་། ཨ་མའི་གི་ཅིག་བརྩེ་བ་གི་སྐོར་ལ་འཚར་ལོངས་མ་བྱུང་མཁན་ཅིག་ཕལ་ཆེར་ཡོད་མ་རེད་པ། འོ་དེ་འདྲ་བྱེད་དུས་ཨ་ནི་ནང་མི་གི་ནང་ལོགས་གཙོ་བོ་གཅིག་དེ་ཨ་མ་ཆགས་བསྡད་ཡོད་སོང་ཙང་ཨ་མ་བྱེད། ཨ་ནི་སྐོར་ལབ་དུས་སྐོར་ལབ་དུས་སྤྱིར་བཏང་གི་ད་ཚིག་དེ་ཚོ་ཡང་ནང་མིའི་གི་སྐོར་སྐད་ཆ་བཤད་ལབ་དུས་སྐོར་ལབ་ཡས་དེ་ཚིག་དེ་བེད་སྤྱོད་ཆེན་པོ་འདྲ་ཅིག་ཆགས་བསྡད་འདུག་པ། འོ་དེ་བྱེད་དུས་སྐོར་ལབ་ན་ཨ་ནི་ཁྱེད་རང་གི་ནང་མིའི་གི་སྐོར། ཁྱེད་རང་གི་གྲོགས་པོའི་སྐོར། ཁྱེད་རང་གི་ལས་ཀའི་སྐོར། སྐོར་ལབ་དུས་གཙོ་བོ་ལས་ཀ་ག་འདྲ་ག་འདྲ་ཡོད་མེད། ག་འདྲ་བྱེད་མེད། ཨ་ནི་ནང་མི་སུ་སུ་ཡོད་མེད་ཡོད་རེད་པ། སྐོར་ལབ་ན་དེ་འདྲའི་འདྲ་པོ་ཅིག་རེད་པ། དེ་ནི་དེའི་འོག་ལ་ཅོ་ཅོ། ཅོ་ཅོ་ལབ་དུས་གཙོ་བོ་དེ་སོ་སོའི་གི་ག་རེ་ཟེར་ར་ད་སྤུན་ཀྱག་སོ་སོའི་ཕ་མ་གཅིག་པ་ཡིན་ན་འགྲིག་གི་འདུག་གཙོ་བོ་དེ་ད་ལྟ་འདིའི་སྐབས་སུ་ཕ་མ་གཅིག་པ་གཞི་བཟུང་བྱས་པ་ཡིན་པས་ན། ཨ་ནི་སོ་སོ་ཕ་མ་གཅིག་པའི་གི་བུ་ལོ་ཆེ་བ་དེ་ལ་ཨ་ནི་ཅོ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 ་ལབ་ཀྱི་རེད་པ། དཔེར་ན་ངའི་གི་ཨ་ནི་ཕ་གཅིག་མ་གཅིག་གི་བུ་ཡིན་པ་བྱས། ཨ་ནི་ང་ལས་ལོ་ཆེ་བ་འོ་དེ་འདྲ་ཅིག་ལ་ཨ་ནི་ངའི་གི་ཅོ་ཅོ། འོ་དེ་ཅོ་ཅོ། འོ་དེ་རེད། དེ་ནི་དེ་འོག་ལ་ཨ་ཅག་ལབ་འདུག་པ། ཨ་ཅག་ལབ་དུས་གཙོ་བོ་དེ་ངའི་གི་ཕ་མ་གཅིག་པ། ང་ལས་ལོ་རྒན་པ། ང་ལས་ལོ་ཆེ་བ། བུ་མོ་ལ་ཨ་ཅག་ལབ་ཀྱི་རེད་པ། དེ་ཚོ་ད་དཔེ་ཙམ་རེད་མ་གཏོགས་ཡིན་གཅིག་མིན་གཅིག་ཕ་མ་གཅིག་པ་ཡིན་དགོས་ཡ་ངེས་པ་ཟེར་མཁན་ཡོད་མ་རེད་པ། འོ་དེ་བྱས། དེ་ནས་དེ་འོག་ལ་ཕྲུ་གུ། ཕྲུ་གུ་ལབ་དུས་ད་ང་ཚོ་ཁ་སྐད་ལ་སྤུ་གུ་སྤུ་གུ་ལབ་ཀྱི་རེད་པ། འོ་དེ་འདྲ་བོ་ཡིན་ན་གཙོ་ཆེ་ཤོས་དེ་ད་ཅིག་མ་ཡི་མངལ་ནས། མ་ཡི་ཁོག་ནས་ཡང་ན་རེད་པ། སྐྱེས་ནས་ད་ལོ་3 4 5 དེ་འདྲའི་གི་བར་ལ་ཡོད་དེ་ཉིད་དུ་ཚོ་ལ་ཨ་ནི་ཕྲུ་གུ། ཕྲུ་གུ་རེད་པ། ཨ་ནི་ཞེ་དྲག་ལོ་ཆུང་ཆུང་དེ་ཚོ་ལ་ཕྲུ་གུ་སྤུ་གུ་ཟེར་འོ་འདུག་ཅིག་བེད་སྤྱོད་གཏོང་དགོས་རེད་པ། དེ་རྗེས་དེ་ནི་དེ་འོག་ལ་ཁ་པར། ཁ་པར་ལབ་དུས་ད་ང་ཚོ་ཁ་པར་ལབ་དུས་གཙོ་བོ་དེ་ད་དེ་ལ་གོ་དགོས་རེད་པ། ཁ་པར་ལབ་ན་དེ་རེད་པ། འོ་དེ་བྱེད་དུས་ཚིག་དེ་དེའི་ནང་ལོགས་ལ་ནང་མིའི་ངོ་སྤྲོད་དང་དེ་འདྲའི་གི་ནང་ལོགས་ནས་ཨ་ནི་ག་རེ་བེད་སྤྱོད་ཡོད་རེད་ལབ་དུས། ཨ་ནི་ང་ཚོ་ནང་མི་གཅིག་ཡིན་པ་ཡིན་ན་ཡང་མི་ཚེ་ཁོ་རང་འདུག་སེ་མཉམ་དུ་བསྡད་ཡོད་པའི་ངེས་པ་གང་ཡང་ཡོད་མ་རེད། ཨ་ནི་ཅིག་པཱ་ལགས་ཨ་མ་དེ་སོ་སོའི་ལུང་པ་ནང་ལོགས་བསྡད་ཡོད་པ་ཡིན་ན་ཡང་། ཡང་ཅོ་ཅོ་དང་ཨ་ཅག་དེ་འདྲའི་ཡང་རྒྱལ་ཁབ་གཞན་པ་དང་ལུང་པ་གཞན་པ་ས་ཆ་གཞན་པ་ལ་འདུག་སེ་ལས་ཀ་བྱས་བསྡད་པ་དང་། ཨ་ནི་བསྡད་ཡོད་པ། དེ་འདྲའི་གི་གནས་བབ་དང་གནས་སྟངས་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་གི་ཅིག་བདེ་ཐང་གི་འཚམས་འདྲི་བྱེད་ཡ་རེད། སྐད་ཆ་བཤད་པ་རེད། དེ་གི་དེ་ཚང་མ་ཨ་ནི་ཅིག་དེང་སང་ཁ་པར་དང་། གང་ལྟར་ཨ་ནི་བརྡ་འཕྲིན་གྱི་ལམ་ནས་དྲ་རྒྱ་གི་ལམ་ནས་བྱེད་དགོས་པ་ཡིན་ཙང་། ཨ་ནི་ཁ་པར་ལབ་ཡ་དེ་ཨ་ནི་དེའི་བར་ལ་ཨ་ནི་ཚབ་དེ་ཡང་ཅིག་གལ་ཆེན་པོ་འདྲ་དང་དགོས་མཁོ་ཆེན་པོ་འདྲ་ཅིག་ཆགས་བསྡད་ཡོད། འོ་དེ་ཅིག་བྱས། དེ་ནས་ད་ག་ནང་བཞིན་གྱི་ད་འབྲེལ་བ། འབྲེལ་བ་ལབ་ཡ་ཡོད་རེད་བ། འབྲེལ་བ་ལབ་ན་གཙོ་བོ་དེ་སྐབས་སུ་བབ་པའི་ནང་མི་དང་སྦྱར་ནས་ཞུས་པ་ཡིན་ན། ཨ་ནི་ང་དང་ངའི་པཱ་ལགས་གཉིས་འབྲེལ་བ། དེ་གཉིས་ཀྱི་བར་ལ་འབྲེལ་བ་དེ་ག་རེ་རེད་ལབ་ན། ཕ་དང་བུ་ཡི་འབྲེལ་བ་རེད་བ། ཕ་དང་བུ་ཡི་འབྲེལ་བ་རེད་བ། ད་ག་ནང་བཞིན་གྱི་ཨ་མ་ལགས་ཡིན་པས་ན། ཨ་མ་དང་ངེད་གཉིས་བར་ལ་འབྲེལ་བ་དེ་མ་དང་བུ་ཡི་འབྲེལ་བ་རེད་བ། དེ་ནང་བཞིན་ཅོ་ཅོ་དང་ཨ་ཅག་ཚོ་ཡིན་པས་ན། ཨ་ནི་ཕ་མ་གཅིག་པའི་སྤུན་མཆེད་ཀྱི་འབྲེལ་བ། སྤུན་མཆེད་ཀྱི་འབྲེལ་བ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འབྲེལ་བ་ལབ་དུས་སྤྱིར་བཏང་གི་ད་ག་རེ་ཟེར་ར། རྒྱ་ཆེ་ས་ལབ་ན་རེད། དེ་འདྲའི་ཡིན་པས་ན་འབྲེལ་བ་ལབ་ཡ་དེ་དཔེ་མང་པོ་བཤད་ཡོད་རེད་བ། ཨ་ནི་འབྲེལ་བ་ལ་ཅིག་ག་རེ་ཟེར་ར། ད་དང་རྒྱུ་འབྲས་དེ་གཞུང་རེད་ཟེར་ཡ་འདྲ་བོ་དང་། ཡང་ན་རྒྱུ་དང་འབྲས་བུའི་འབྲེལ་བ་ཟེར་ཡ་འདྲ་བོ་དང་། དེ་འདྲའི་གི་ཨ་ནི་འབྲེལ་བ་ལ་དབྱེ་བ་མང་པོ་ཡོད་རེད། ངོ་བོ་གཅིག་པའི་འབྲེལ་བ་དེ་འདྲ་ལ་ད་དེ་ཚོ་ག་ཚོད་བབ་གོ་བ་བྱེད། ཨ་ནི་འདི་བྱེད། ཨ་ནི་ཡང་ཅིག་ཐག་རིང་པོ་ལ་བསྡད་དེ་ཡོད་པའི་སྐབས་སུ། ཨ་ནི་ང་གཉིས་བར་ལ་འདུག་སྐད་ཆ་བཤད་པ་དང་ཕར་ཚུར། དེ་ལ་ཡང་ག་ལབ་ན་ཨ་ནི་འབྲེལ་བ། འབྲེལ་བ་ལ་ང་གཉིས་བར་ལ་འབྲེལ་བ་བྱེད་པ། དེ་ལབ་དུས་ཨ་ནི་ང་ཚོ་ནམ་རྒྱུན་དེ་ལབ་ཀྱི་རེད་བ། ཨ་ནི་ངའི་ཅོ་ཅོ་དེ་རྒྱལ་ཁབ་གཞན་པ་ལ་ཡོད་རེད་ད། ང་གཉིས་ཁ་པར་གྱི་འབྲེལ་བ་བྱེད་པ་ཡིན། ལབ་དུས་ང་གཉིས་བར་ལ་ཅིག་གནས་ཚུལ་ག་རེ་ཡིན་པས་ན་ཕར་ཚུར་ཅིག་ཐུག་ཐུབ་པ་དང་། དེའི་བར་ལ་ཅིག་ཅིག་ལ་གོ་རྟོགས་སྤྲད་ཐུབ་པ། རེད་བ། འོ་དེ་འདྲ་ཅིག་ལ། འོ་འབྲེལ་བ། འབྲེལ་བ་ལབ་ནས་འོ་དེ་འདྲ་ལ་གོ་ཡ་ཡོད་རེད་བ། དེ་ནས་དེའི་འོག་ལ་དགའ་རོགས། དགའ་རོགས་ལབ་དུས། ད་ང་ཚོ་ཅིག་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སོ་སོ་གི་བུ་ཅིག་ཡིན་པའི་ཆ་བཞག་ན་སོ་སོ་གི་སྣང་བ་འགྲོ་ས་གི་ཨ་ནི་བུ་མོ་ཅིག་ད་ཡོད་ཡོད་པ་འདྲ་ཅིག་རེད་བ། འོ་དེ་ཡོད་དུས་དེ་མཉམ་དུ་ཨ་ནི་ང་ཚོ་ག་རེ་ཟེར་ར། ཨ་ནི་བརྩེ་དུང་གི་སྒོ་ནས་ཨ་ནི་འཆམ་པོ་ཆགས་པ། འགྲིག་པོ་ཆགས་པ། མཐུན་པོ་ཆགས་པ། རེད་བ། འོ་དེ་འདྲའི་ཅིག་ལ་ཨ་ནི་དགའ་རོགས། དགའ་རོགས། དེ་འདྲ་རེད། དེ་ནི་དེའི་འོག་ལ་དྲིན། དྲིན་ལབ་དུས། སྤྱིར་བཏང་གི་དྲིན་ལབ་ཡ་དེ་ང་ཚོ་དེ་འདྲ་རེད། སྔོན་མ། སོ་སོ་ད་ལོ་10 15དེ་འདྲའི་ཅིག་སྐབས་ལ། ཨ་ནི་ལས་ཀ་ཅིག་བྱས་པ་ཡིན་ན་རེད། མི་གཅིག་དང་མཉམ་དུ་ཐུག་པ་ཡིན་ན་རེད། རེད་བ། ཨ་ནི་དེ་འདྲ་ཅིག་ད་ལྟ་དེ་འདྲའི་བསམ་བློ་གཏོང་ཡོང་བའི་སྐབས་སུ། ཨ་ལེ་ལེ་ལེ། རེད་རེད་རེད། ད་ངས་དྲན་སོང་། དེའི་སྐབས་སུ། ཨ་ནི་ང་ཚོ་ས་ཆ་འདི་འདི་འདི་ནས་ཐུག་རེད་ལབ་དུས། ཨ་ནི་ང་ཚོ་དྲིན་ལབ་ཡ་དེ། དེ་འདྲའི་ལ་གོ་གི་རེད་བ། དེ་འདྲའི་ལ་ཡང་གོ་ཡ་ཡོད་རེད། ཡང་གཞན་པ་གཅིག་ལ། ཨ་ནི་དྲིན་ལབ་དུས། ཨ་ནི་ང་ཚོ་ཅིག་སྤུ་གུ་ཆུང་ཆུང་། སྤུ་གུ་ཆུང་ཆུང་ལོ་6 7འདི་འདྲ་བྱེད་དུས། ཨ་ནི་རྒྱུན་ལྡན་གྱི་ཕ་མ་མཉམ་དུ་བསྡད་བསྡད་ཀྱི་ཡོད་ན། ཨ་ནི་ཡང་ཉི་མ་ཁ་ཤས་ས་ཆ་གཞན་པ་ལ་འདུག་སེ་འགྲོ་བའི་སྐབས་སུ་ཨ་ནི་ག་དུས་ཡིན་ན། སོ་སོ་སེམས་ཀྱི་ནང་ལ་སོ་སོ་མིག་གི་མདུན་དང་འདི་འདྲ་ལ་ཨ་ནི་ཅིག་ཕ་མ་པས་ག་དུས་ཡིན་ན་བསམ་བློ་ནང་འཁོར་བསྡད་ཀྱི་རོ། འོ་དེ་འདྲ་ལ་ཡང་ཅིག་ཕ་མ་དཔེ་མང་པོ་དྲན་གྱི་འདུག་འོ་དེ་འདྲ་ལ་ནི་ཡང་དྲིན་ལབ་ཡའི་ཐ་སྙད་དེ་བེད་སྤྱོད་གཏོང་གི་རེད། ད་གཙོ་བོ་དེ་དོན་དག་ཡང་སྙིང་ག་རེ་རེད་ལབ་ན། དྲིན་ལབ་ཡ་དེ་སོ་སོ་སེམས་ཀྱི་ནང་ལོགས་ལ་བསམ་བློའི་ནང་ལོགས་ལ་འཆར་བསྡད་པ། བསམ་བློའི་ནང་ལོགས་ལ་ཤར་བསྡད་པ། འོ་དེ་འདྲ་ཅིག་ལ་ཨ་ནི་དྲིན། དྲིན་ རེད་བ། དེ་ཡང་ཅིག་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་བསམ་བློ་ལ་ཡང་ཅིག་མངོན་རྗེས་དང་མངོན་དུ་མ་བྱས་པ་དང་གང་ལྟར་མངོན་པར་གསལ་བ་དང་མི་གསལ་བ་མང་པོ་ཡོད་དུས་མངོན་པར་གསལ་བའི་སྒོ་ནས་བསམ་བློ་འཆར་བསྡད་པ་དང་ཤར་བསྡད་པ་དེ་འདྲ་ཅིག་ལ་ཨ་ནི་དྲན་ན་འགྲིག་གི་རེད། རེད་བ། འོ་དྲན། དེ་ནས་ཡང་དེ་འདྲ་ཡོད་རེད་བ། ང་ཚོ་དྲན་གྱི་ལྡོག་ཕྱོགས་ལ་དྲན་པ་བརྗེད། དྲན་པ་བརྗེད་ལབ་དུས། ཨ་ནི་མི་གཅིག་གིས་ཁ་སང་ང་ལ་སྐད་ཆ་གཅིག་བཤད་པ་རེད། ཨ་ནི་སང་ཉིན་ཆུ་ཚོད་7་པ་ལ་ཨ་ནི་ང་གཉིས་ཟ་ཁང་ལ་འགྲོ་གི་ཡིན། ཁྱེད་རང་དུས་ཚོད་ཡོད་པས་ཟེར་ན་སྐད་ཆ་དྲིས་དུས་ངས་ཡོད། ཨ་ནི་ང་གཉིས་ཆུ་ཚོད་7་པ་ལ་ཟ་ཁང་ལ་འགྲོ་ཡ་ཏག་ཏག་བྱས་པ་རེད། ད་དེ་རིང་ང་ཨ་ནི་ཆུ་ཚོད་8་པ་ཟིན་ན་ཡང་ང་དེ་ལ་འགྲོ་དགོས་པ་དེ་བསམ་བློ་ནང་ལ་ཁྱོན་ནས་ཆགས་ཡོད་མ་རེད། དེ་ཆགས་མེད་དུས་ཨ་ནི་ངས་ག་རེ་བྱས་རེད་ལབ་ན། ཨ་ནི་དེ་དྲན་པ་བརྗེད་པ་རེད། ངའི་བསམ་བློ་ནང་ལ་དེ་ཆགས་ཡོད་མ་རེད་བ། དེ་རྦད་བརྗེད་སོང་རེད། འོ་དེ་བྱེད་དུས་དྲན་མ་ཐུབ་པ། བསམ་བློའི་ནང་ལ་མ་འཆར་བ། འོ་དེ་འདྲ་ཅིག་ལ་ཨ་ནི་དྲན་པ་བརྗེད་པ། འོ་དྲན་པའི་ལྡོག་ཕྱོགས། འོ་དེ་འདྲ་རེད། དེ་ཡིན་ཙང་ད་དེའི་གི་སློབ་ཚན་དེའི་ནང་ལོགས་ནས་ཨ་ནི་གཙོ་བོ་དེ་ཨ་ནི་གི་ཨ་མ་དང་ཨ་ནི་ནང་མི་གི་སྐོར་ལ། ད་དེའི་ནང་ལ་སྤྱིར་བཏང་གི་ད་ཚིག་དཔེ་མང་པོ་ཡོད་རེད་བ། ད་ངས་གི་ཅིག་དུས་ཚོད་ཀྱི་རྐྱེན་པས་ཡང་ཚིག་མང་པོ་ཅིག་ཚང་མ་ཞུ་བསྡད་པས་ན་དུས་ཚོད་ད་ག་རང་རྫོགས་ས་རེད་བ། ཨ་ནི་ནང་མི་གི་ནང་ལོགས་ལ་ག་ཚོད་ཡོད་རེད་ལབ་ན། ཨ་ནི་དང་པོ་སྤོ་བོ། སྤོ་བོ། རྨོ་མོ། ཨ་ཁུ། ཨ་ཞང་། ཨ་ནེ། ཨ་སྲུ། རེད་བ། ཨ་ནི་པཱ་ལགས། ཨ་མ། ཅོ་ཅོ། ཨ་ཅག་དེ་ནས་སོ་སོ་རང་ཉིད། དེ་ནས་གཅུང་མོ། གཅུང་པོ། དེ་འདྲའི་གི་ད་ཀྱི་ཚ་བོ་ཚ་མོ། དེ་འདྲའི་ལ་ནི་ད་ནང་མི་གི་ཐ་སྙད་དེ་མ་སོང་ད་དཔེ་མང་པོ་ཡོད་རེད་བ། དེ་ཚོ་རེ་རེ་བཞིན་དེ་ད་ཅིག་དེ་ལ་བྲིས་མེད། འོ་དེ་བྱས། དེ་ནས་ང་ཚོ་ཕ་མ་དང་མཉམ་དུ་བཞུགས་པ་དང་ཐག་རིང་པོ་བསྡད་པའི་སྐབས་སུ་ཁ་པར་གྱི་བརྒྱུད་ནས་འབྲེལ་བ་བྱེད་པ། གཅིག་གིས་གཅིག་ལ་ཡང་བསམ་བློའི་ནང་ལ་ཡང་སེ་ཡང་སེ་འཆར་བསྡད་དྲན་པ། འདི་འདྲའི་གི་ད་གནས་སྟངས་མང་པོ་ཡོད་རེད་བ། དེ་བྱེད་དུས་ཨ་ནི་གི་ག་རེ་ཟེར་ར་ནང་མིའི་སྐོར་གྱི་སློབ་ཚན་ནང་ལོགས་ནས་ཚིག་དེ་གི་དུས་ཚོད་ཀྱི་འཐུས་པ་བྱས་ནས་ད་ང་ཚོ་སློབ་ཚན་གསུམ་པ་དེ་མཉམ་དུ་ཅིག་ལྟ་གི་ཡིན་རེད་བ། ད་སློབ་ཚན་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ང་ཚོ་ཁ་ཕྱོགས། ཁ་ཕྱོགས། གཡས་ཕྱོགས་གཡོན་ཕྱོགས་དེ་འདྲ་ལ་ཡི་སྦྱོར་བ། འོ་དེ་གི་ཁ་ཕྱོགས་ཀྱི་སློབ་ཚན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ཁ་ཕྱོགས་དེ་གཙོ་ཆེ་ཤོས་དེ་ང་ཚོ་མི་གཅིག་ལ་ཕར་ཚུར་འགྲོ་བའི་སྐབས་སུ། ཁ་ཕྱོགས་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས། ཨ་ནི་དེ་ནང་ལ་ལམ་ཁ་བཞི་མདོ། ལམ་ཁ་སུམ་མདོ། སྤྱི་སྤྱོད་རླངས་འཁོར་འབབ་ཚུགས། ནང་། ཤིང་ནགས། ཟ་ཁང་། དགོན་པ། ཚོང་ཁང་། ལབ་ཡས་ཀྱི་ཚིག་དེ་གི་དེ་ཡོད་རེད། དེ་ཡོད་དུས་ད་དེ་གི་དེ་ལམ་ཁ་བཞི་མདོ་ལབ་ན་ག་རེ་རེད། ལམ་ཁ་སུམ་མདོ་ལབ་ན་ག་རེ་རེད། སྤྱི་སྤྱོད་རླངས་འཁོར་འབབ་ཚུགས་ལབ་ན་ག་རེ་རེད། ནང་ལབ་ན་ག་རེ་རེད། ཤིང་ནགས་ལབ་ན་ག་རེ་རེད། ད་ག་ནང་བཞིན་ཟ་ཁང་། དགོན་པ། ཚོང་ཁང་། འོ་དེ་གི་དེ་རྣམ་པ་ཚོ་ལ་དཔེ་གཅིག་སྒང་ནས་ཅིག་སྟོན་པས་ན་དཔེ་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་བ། ད་ནང་ལབ་ན་ད་གིན་ནང་ལབ་ན་དེ་ལ་གྲོང་མིའི་ནང་། གྲོང་མིའི་ནང་ལབ་འདུག་བ། དེ་གྲོང་མིའི་ནང་། ད་ག་ནང་བཞིན་གྱི་དེ་ལ། འོ་དེ་ལ་དེ་ཤིང་ནགས། ཤིང་ནགས་ལབ་ན་དེ་རེད། རེད་པ། དེ་ནི་དེ་སློབ་གྲྭ། དེ་ཚོང་ཁང་། ཚོང་ཁང་ལབ་ན་དེ་བྱེད། ཨ་ནི་དེ་ཟ་ཁང་། ཟ་ཁང་། སྤྱི་སྤྱོད་རླངས་འཁོར་འབབ་ཚུགས་ལབ་ན་དེ་རེད། སྤྱི་སྤྱོད་རླངས་འཁོར་འབབ་ཚུགས། ཨ་ནི་དགོན་པ་ལབ་ན་དགོན་པ་ལབ་ན་དེ་རེད། དེ་ལ་མཆོད་རྟེན་ཟེར། ཡ་ད་དེའི་ནང་ལོགས་ནས་ངའི་ངོ་སྤྲོད་བྱེད་སྟངས་དེ་འདི་འདྲ་ཡིན་ད། དང་པོ་ཤིང་ནགས་ནས་ངོ་སྤྲོད་བྱས་པ་ཡིན་ན། ཤིང་ནགས་ལབ་ན་གཙོ་བོ་དེ་ཤིང་སྡོང་མང་པོ་སྐྱེས་བསྡད་ས། ཤིང་སྡོང་དཔེ་མང་པོ་ཡོད་ས་དེ་རེད་ལ། ཨ་ནི་ཤིང་ནགས་ལབ་རེད་པ། ལབ་དུས་གཙོ་བོ་དེ་ཤིང་སྡོང་དེ་ཤིང་ཡིན་པ་གང་ཞུ་ལ། ཤིང་སྡོང་མང་པོ་མཉམ་དུ་ཡོད་པ་ཡིན་པས་ ཡིན་ན། ཨ་ནི་ཐག་རིང་པོ་ནས་ལྟ་བའི་སྐབས་སུ་ཅིག་ཚོན་མདོག་འདྲ་པོ་དེ་ནག་ཤུ་ཤུ་འདྲ་པོ་ཅིག་མཐོང་བསྡད་པའི་ཆ་ནས་ཨ་ནི་རྦད་དེ་ཤིང་ནགས་རེད་པ། ད་ག་ནང་བཞིན་གྱི་ཤིང་གི་ཤིང་སྡོང་མང་པོ་ཡོད་དུས་ཤིང་གི་རྫིང་དེ་མ་སོང་དཔེ་མཐུག་པོ་ཡོད་པ་སོང་ཙང་ཤིང་ནགས། ཤིང་ནགས་ལབ་ན་དེ་འདྲ་ཅིག་རེད་པ། དེ་ནས་སློབ་གྲྭ་ལབ་དུས་གཙོ་བོ་དེ་ཡང་ཅིག་དགེ་རྒན་དང་སློབ་ཕྲུག་སློབ་ཕྲུག་གི་སློབ་སྦྱོང་བྱེད་ས་དང་དགེ་རྒན་གྱི་སློབ་ཁྲིད་བྱེད་ས་གི་ཅིག་ལྟེ་གནས་འདྲ་པོ་དང་ཁོར་ཡུག་འདྲ་པོ་དེ་འདྲ་ཅིག་ལ་ཨ་ནི་སློབ་གྲྭ་རེད་པ། དེ་ནས་ཚོང་ཁང་ལབ་དུས་ཨ་ནི་གཙོ་ཆེ་ཤོས་དེ་ང་རང་ཚོ་ཅིག་མི་གི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཉི་མ་རེ་རེ་གི་དགོས་མཁོ་ཡིན་དུས་ཅིག་ཅ་ལག་དེ་གི་དེ་ཨ་ནི་ཅིག་ཕོན་ཆེན་པོ་ཡང་ན་མང་པོ་ཅིག་ཚུར་ཉོ། ཨ་ནི་དེ་གི་དེ་ཡང་དགོས་མཁོ་ཅན་ལ་ཕར་བཙོང་པ། འོ་དེ་འདྲ་ཅིག་ལ་ག་རེ་ལབ་ན་བཙོང་ས། ཁང་པ་དེ་འདྲ་ལ་ཚོང་ཁང་། ཚོང་ཁང་རེད་པ། དེ་ནས་དེ་འོག་ལ་ཇ་ཁང་ལབ་དུས་ཨ་ནི་ཟ་ཁང་རེད་པ། ཟ་ཁང་ལབ་དུས་ཨ་ནི་ང་ཚོ་ཁ་ལག་ཅིག་སོ་སོའི་ནང་ནས་ཁ་ལག་མ་བཟོ་བ་བྱས་ནས་ཕྱི་ལོགས་ལ་ཨ་ནི་ཁ་ལག་འདྲ་མི་འདྲ་ཟ་ས་ཉོ་ས། དེ་ལ་ལྷོད་ལྷོད་བསྡད་ནས་ཟ་ས་ཉོ་ས། འོ་དེ་འདྲ་ཅིག་ལ་དེ་འདྲའི་བསྡད་ས་གི་ཁང་པ། ཁ་ལག་བཙོང་ས་དང་ཁ་ལག་ཟ་ས་དེ་འདྲའི་གི་ཁང་པ་དེ་འདྲ་ལ་ཟ་ཁང་ལབ་ཡོད་རེད། ཟ་ཁང་། ཟ་ལབ་ན་དེའི་ནང་ལོགས་ལ་ཡོད་དེ་ཅིག་གི་ཟ་མ་ཁ་ལག་དེ་རེད་པ། ཁང་ལབ་དུས་དེ་ཁ་ལག་དེ་དེ་ལྷོད་ལྷོད་བྱས་ནས་ཟ་ནས་བསྡད་ས། འོ་དེ་འདྲ་ཅིག་ཟ་ཁང་རེད། དེ་སྤྱི་སྤྱོད་རླངས་འཁོར་འབབ་ཚུགས་ལབ་དུས། སྤྱི་སྤྱོད་རླངས་འཁོར་ལབ་དུས་ཨ་ནི་སྤྱིར་བཏང་ང་ཚོ་རླངས་འཁོར་ལ་རིགས་མང་པོ་ཡོད་རེད་པ། ཨ་ནི་གླ་འཁོར། དེ་ནི་སྒེར་འཁོར་རེད་པ། མི་སྒེར་པ་གི་སོ་སོ་ནང་མི་གཅིག་པོ་དང་སོ་སོ་ཡར་མར་འགྲོ་ས་གི་ཨ་ནི་རླངས་འཁོར་དེ་འདྲ་ལ་སྒེར་འཁོར། དེ་ནི་ཡང་ག་རེ་ཟ་གླ་འཁོར་ལ་ཡ་ཨ་ནི་མི་བཞི་ལྔ་བསྡད་ས་དེ་འདྲའི་གི་རླངས་འཁོར་ཆུང་ཆུང་། འདི་སྤྱི་སྤྱོད་རླངས་འཁོར་ལབ་ན་ཨ་ནི་མི་མང་པོ་མཉམ་དུ་འགྲོ་ས་དེ་འདྲའི་གི་རླངས་འཁོར། འོ་དེ་འདྲ་ལ་ཨ་ནི་སྤྱི་སྤྱོད་རླངས་འཁོར་ལབ་རེད། འབབ་ཚུགས་ལབ་ན་ཨ་ནི་ས་ཆ་ས་ཆ་ལ་ཨ་ནི་ཅིག་དེ་ལ་མི་མང་པོ་ཅིག་མར་བབས་པ་དང་ཨ་ནི་ཡང་མི་མང་པོ་ཅིག་ཨ་ནི་ས་ཆ་དེ་ནས་ཡར་འཛུལ་བ་དང་གང་ལྟར་ཨ་ནི་མི་འགྲོ་སྡོད་བྱེད་ས་གི་རླངས་འཁོར་སྒུག་ས་གི་ས་ཚུགས། རླངས་འཁོར་སྒུག་ས་གི་ས་གནས། འོ་དེ་འདྲ་ཅིག་ལ་ཨ་ནི་རླངས་འཁོར་འབབ་ཚུགས། རླངས་འཁོར་འབབ་ཚུགས་ཟེར་ན་དེ་འདྲ་རེད་པ། དེ་རྗེས་ཨ་ནི་དགོན་པ། དགོན་པ་ལབ་དུས་གཙོ་བོ་དེ་ཨ་ནི་ཅིག་ཆོས་ཉམས་ལེན་བྱེད་ས། དེ་ནས་ཡང་ཅིག་དགོན་པ་ལབ་དུས་གནས་དབེན་པ། ས་ཆ་ཁ་སུམ་པོ་ཅིག་ང་ཚོ་འཇིག་རྟེན་མུན་ནག་གི་ཁྱིམ་ཚང་དང་ཁོར་ཡུག་ནང་བཞིན་ཟང་ངེ་ཟིང་ངེ་མེད་ས། འོ་དེ་འདྲ་ཅིག་ལ་དགོན་པ། མཆོད་རྟེན་ལབ་དུས་ད་དེ་གཙོ་བོ་དེ་ཨ་ནི་ང་ཚོ་མཆོད་པ་བྱེད་པ། ཨ་ནི་མཆོད་པ་བྱེད་པའི་གི་རྟེན། སྐུ་གསུང་ཐུགས་རྟེན། འོ་དེ་འདྲའི་གཙོ་བོ་དེ་ཨ་ནི་ང་ཚོ་མཆོད་པའི་གི་རྟེན་དེ་འདྲ་ལ་མཆོད་རྟེན། དེ་ནི་གྲོག་མོའི་གི་ནང་བྱེད། ད་དེ་ཚུགས་དེ་གི་དེ་ངོ་སྤྲོད་བྱེད་ཚར་བ་བྱེད། ད་གཙོ་ཆེ་ཤོས་དེ་ཅིག་སློབ་ཚན་འདི་གི་ཡང་སྙིང་འདྲ་བོ་དེ་ཁ་ཤོག་ཡིན་པ་སོང་ཙང་ད་གིན་གོང་ལ་ལམ་ཁ་སུམ་མདོ་དང་བཞི་མདོ་ལ་ཡི་ཅིག་བྱུང་བ་རེད། དེ་བྱེད་དུས་ལམ་ཁ་སུམ་མདོ་ལབ་པ་ཡིན་ན་དཔེར་ན་འདི་འདྲའི་ཅིག་ལ་གོ་ན་འགྲིག་གི་རེད་པ། ལམ་ཁ་སུམ་མདོ་ལབ་དུས་གཙོ་བོ་དེ་རེད། དེ་འདྲ་བོ་ཡིན་ན་འདི་ནས་ཚུར་ལམ་ཁ་གཅིག་རེད་པ། གཡས་ཕྱོགས་ནས་ཚུར་ལམ་ཁ་གཅིག་དེ་ནས་གཡོན་ཕྱོགས་ནས་ཚུར་ལམ་ཁ་གཅིག་དེ་ནས་ཕར་ཁ་ཐུག་ལམ་ཁ་གཅིག་དེ་གི་ཅིག་དེ་ལམ་ཁ་དེ་གསུམ་གྱི་གི་དེ་ཐུན་མཚམས་དུ་མ་སོང་ན་དེ་ཏག་ཏག་འཁེལ་ཏེ་ཡོང་སོང་ཙང་དེ་ལ་ལམ་ཁ་སུམ་མདོ་ལབ་པའི་སུམ་མདོ། ལམ་ཁ་སུམ་མདོ། ཨ་ཡ། དེ་ནི་དེ་འདྲ་བོ་ཡིན་ན་ཨ་ནི་ལམ་ཁ་བཞི་མདོ་ཆགས་ཀྱི་ཡོད་རེད། ལམ་ཁ་བཞི་མདོ། མཆོད་རྟེན་ནས་ཁ་ཐུག་ཡོང་ན་ལམ་ཁ་གཅིག་བྱེད། ད་ག་ནང་བཞིན་གྱི་མཆོད་རྟེན་གྱི་གཡོན་ཕྱོགས་ནས་ཚུར་ལམ་ཁ་གཅིག་བྱེད། གཡས་ཕྱོགས་ནས་དགོན་པ་ནས་ཚུར་ཡོང་ས་ལམ་ཁ་གཅིག་བྱེད། རླངས་འཁོར་འབབ་ཚུགས་ནས་ཚུར་ཡོང་ས་ལམ་ཁ་གཅིག་བྱེད། དེ་ལམ་ཁ་བཞི་གི་ཐུན་མཚམས་དཀྱིལ་མ་ཏག་ཏག་དེ་ལ་ལམ་ཁ་བཞི་མདོ། ད་ དེ་ལམ་ཁ་བཞི་ཡོད་པ་སོང་ཙང་ཨ་ནི་དེ་གི་དཀྱིལ་མ་ཏག་ཏག་དེ་ལ་ལམ་ཁ་བཞི་མདོ་ལབ་ཀྱི་རེད་པ། ལམ་ཁ་བཞི་མདོ། སུམ་མདོ་དང་བཞི་མདོ། འོ་འདུག་བྱས་ནས། དེ་བྱས། དེ་ལབ་དུས་ད་གཙོ་བོ་དེ། ཁ་ཤོག་ལབ་དུས། དེ་ནང་ལོགས་ནས་ང་རང་ཚོ་ག་རེ་ཧ་གོ་དགོས་རེད་ལབ་ཡིན་ན། ང་ཚོ་གཡས་ཕྱོགས། གཡོན་ཕྱོགས་རེད་པ། དེ་བྱེད་དུས། དེ་ལ་ལག་པ་གཡས་པ། ལག་པ་གཡས་པ། དེ་ལ་ལག་པ་གཡོན་པ། ལག་པ་གཡོན་པ་རེད་པ། དེ་ནི་དེ་ལ་མདུན། མདུན། དེ་ནི་ཕར་ལ། དེ་ནི་ཕར་ལ་རྒྱབ། རྒྱབ། འོ་དེ་རེད། ཨ་ནི་དཔེ་ཆ་བཞག་པ་ཡིན་ན། ཨ་ནི་ཁྱེད་རང་གི་གྲོགས་མོའི་ནང་ནས། གྲོགས་མོའི་ནང་ནས། ཚོང་ཁང་ལ། ཚོང་ཁང་ལ་ག་འདྲ་སེ་འགྲོ་དགོས་རེད། ད་ནི་མི་གཅིག་གིས་སྐད་ཆ་དྲིས་དུས། ད་དེ་འདྲ་རེད་བ། ཨ་ནི་གྲོགས་མོའི་ནང་ནས། གྲོགས་མོའི་ནང་ནས་ཁ་ཐུག་གྲོགས་མོའི་ནང་ནས་ཁ་ཐུག་འདུག་བྱས་ནས་ཡོང་དགོས་རེད། ཁ་ཐུག་འདི་འདྲ་བྱས་ནས་ཡོང་དགོས་རེད། ཨ་ནི་ལག་པ་གཡས་ཕྱོགས་ལ་གཅོག་དགོས་རེད། ལག་པ་གཡས་ཕྱོགས་ལ། ལག་པ་གཡས་ཕྱོགས་ལ་དེ་ནས་མར་ལག་པ་གཡས་ཕྱོགས་ལ་གཅོག་ལག་པ་གཡས་ཕྱོགས་ལ་གཅོག་ཨ་ནི་གཡོན་ཕྱོགས་ལ་ཁ་ཐུག་འགྲོ། གཡོན་ཕྱོགས་ལ་ཁ་ཐུག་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 འགྲོ། དེ་ནི་དེ་ལ་རླངས་འཁོར་ནས་མར་བབས། ཨ་ནི་དེ་ལག་པ་གཡས་ཕྱོགས་ལ། གཡས་ཕྱོགས་ལ་སྐས་འཛེག་རིང་པོ་ཞིག་རེད། སྐས་འཛེག་རིང་པོ་ཞིག་དེ་ནི་མར་གོམ་པ་བརྒྱབ་ནས། ལག་པ་གཡས་ཕྱོགས་སྐས་འཛེག་རིང་པོ་ནས་མར་གོམ་པ་བརྒྱབ་ནས་འདུག་ཅེས། དེ་འགྲོ་དུས། སྐས་འཛེག་རིང་པོ་དེ་གི་གཡོན་ཕྱོགས་ལ་ཚོང་ཁང་ཡོད་རེད། ལག་པ་གཡོན་ཕྱོགས་ལ་ཚོང་ཁང་ཡོད་རེད། འོ་དེ་བྱེད་དུས་གཡས་ཕྱོགས་དང་གཡོན་ཕྱོགས་ཁ་ཕྱོགས་རེད་པ། འདུག་བྱས་ནས་སྟོན་དགོས་རེད། དེ་ནི་དཔེར་ན་མཆོད་རྟེན་ནས། མཆོད་རྟེན་ནས་སློབ་གྲྭ་ལ་ག་འདྲ་འགྲོ་དགོས་རེད་ལབ་ན། མཆོད་རྟེན་ནས་ཁ་ཐུག་འགྲོ་དགོས་རེད། ཁ་ཐུག་མདུན་ལ་ཁ་ཐུག་འགྲོ་བ་ཡིན་པས་ན། ཨ་ནི་སློབ་གྲྭ་ལ་ཏག་ཏག་སླེབས་ཀྱི་རེད། ཡིན་ན་ཡང་གཡས་གཡོན་ལ་ལམ་ཁ་མང་པོ་ཡོད་རེད། དེ་ཚོ་ལ་མ་འགྲོ་བ་བྱས་ནས་ཁ་ཐུག་འདུག་བྱས་ནས་འགྲོ་བ་ཡིན་པས་ན། ཨ་ནི་སློབ་གྲྭ་ལ་ཏག་ཏག་སླེབས་ཀྱི་རེད། འོ་དེ་བྱེད་དུས་གཡས་ཕྱོགས་གཡོན་ཕྱོགས་རེད་བ། གཡས་ཕྱོགས་གཡོན་ཕྱོགས། ཨ་ནི་མདུན་དང་རྒྱབ། འོ་དེ་བྱས་ནས་ཨ་ནི་ཁ་ཕྱོགས་དེ་འདུག་བྱས་ད་འགྲོ། སྙིང་དོན་འདྲ་བོ་ཅིག་བྱེད། ཨ་ཡ། ད་དེའི་འོག་ལ་ཨ་ནི་ང་ཚོ་ཟ་ཁང་དང་ཁ་ལག་རེད་པ། ཟ་ཁང་དང་ཁ་ལག་ལ་ཡང་དེའི་ནང་ལོགས་ལ་ཡིན་པས་ན། གཙོ་བོ་ང་ཚོ་ཟ་ཡ་ཅིག་འཐུང་ཡ་ཅིག་ཨ་ནི་ཅིག་ཟ་ཁང་ནང་ལ་སླེབས་པའི་སྐབས་སུ་ཨ་ནི་ཅིག་མི་སྣ་སུ་དང་སུ་ཡོད་རེད། དེ་ཚོ་ལ་ཅིག་ཁ་ལག་མངགས་པ། ཁ་ལག་ལེན་པ། ཁ་ལག་ཉོ་བ། འོ་དེ་འདྲའི་ག་འདྲ་བྱེད་དགོས་མིན་སྐོར་ལ་གཙོ་བོ་སློབ་ཚན་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དང་པོ། ཚིག་དང་པོ་དེ། ཟ་ཡ། ཟ་ཡ་ལབ་འདུག་བ། ཟ་ཡ་ལབ་དུས་ད་ང་ཚོ་ཅིག་ལྟོ་ཅིག་སོ་གི་འདི་འདྲ་བྱས་ནས་ལྡེབ་དགོས་ཡ་གི། ཨ་ནི་ཅིག་ཁ་ལག་གི་རིགས་དེ་ལ་ཨ་ནི་ཟ་ཡ། ཟ་ཡ། དཔེར་ན་ང་ཚོ་བག་ལེབ་དང་། ད་བོད་པའི་ཡིན་ན་མོག་མོག་དང་། འོ་འདི་ཚོ་དྲངས་ཏེ་ཟ་ཡ་རེད། ཟ་ཡ། དེ་ནི་དེའི་འོག་ལ་འཐུང་ཡ་ལབ་དུས། ང་ཚོ་སོ་གི་ལྡེབ་མི་དགོས་པ། ཁ་ཐུག་ཐུག་བྱས་ནས་ཨ་ནི་འཐུང་ཆོག་ཡ། བཏུང་ཆོག་ཡ། རེད་བ། འོ་དེ་འདྲ་འདྲ་བོ་ཡིན་ན། དཔེར་ན་དེ་ཆུ་འདྲ་བོ། ཆུ་དེ་རེད། ཆུ་དང་། ཇ་དང་། ཤིང་ཏོག་གི་ཁུ་བ་དང་། འོ་དེ་འདྲ་ཡོད་རེད་བ། དཔེར་ན་བཏུང་ག་རེ་ལབ་ན། དེ་འདྲ་བྱས་པས་ན། དམིགས་བསལ་གྱི་ངའི་སོ་གི་ཅིག་རྩོལ་བ་དང་ལྡེབ་མི་དགོས་པ་བྱས་ནས་ཁ་ཐུག་ཐུག་བྱས་ནས་ཡར་གཏོང་ཐུབ་ཀྱི་ཡོད་རེད་བ། འོ་དེ་ལ་འཐུང་ཡ། འཐུང་ཡ། དཔེར་ན། ད་ལྟ་ཆུ་དང་ཇ། ཤིང་ཏོག་གི་ཁུ་བ། ད་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་ལ་འཐུང་ཡ། དེ་ནི་དེའི་འོག་ལ་ཟས་ཐོ། ཟས་ཐོ་ལབ་རེད། ཟས་ཐོ་ལབ་དུས་ཨ་ནི་ཟ་ཁང་ལ་འགྲོ་བའི་སྐབས་སུ། ཨ་ནི་ཁྱེད་རང་ཚོ་ཁ་ལག་ག་རེ་ག་རེ་ཡོད་ལབ་དུས། ཨ་ནི་དེབ་ཅིག་གི་ངོ་ལ་རེད་བ། དེབ་གཅིག་གི་མགོ་ལ་འདུག་བྱས་ནས་ཁ་ལག་ག་རེ་ཡོད་པ་དེ་མིང་བྲིས་བཞག་ས་ཅིག་ཡོད་རེད་བ། མིང་བྲིས་བཞག་ས། དཔེར་ན་ཇ་གི་ག་རེ་ཡོད་རེད་ལབ་དུས་ཇ་མངར་མོ། བོད་ཇ། གླིང་ཇ། ཚུ་ཇ། དེ་འདྲའི་ལབ་ནས་བྲིས་བཞག་རྒྱུ། ཚུ་ཇ་ལ་སྒོར་མོ་ག་ཚོད་ཡིན་པ། དེ་འདྲའི། དེ་ནས་དེ་འོག་ལ་ཁ་ལག་ག་རེ་ཟ་ཡ་ག་རེ་ཡོད་རེད་ལབ་དུས་བག་ལེབ། མོག་མོག་ཐུག་པ། དེ་འདྲའི་ལབ་ནས་བྲིས་ཡོད་པ་བྱས། བག་ལེབ་ལ་སྒོར་མོ་ག་ཚོད། ཐུག་པ་ལ་སྒོར་མོ་ག་ཚོད། འོ་དེ་འདྲའི་གི་ཨ་ནི་བྲིས་བཞག་རྒྱུ་གི་དེབ་ཆུང་དེ་ལ་ཟིན་ཐོ། ཟིན་ཐོ། འོ་དེ་རེད། འོ་དེ་བྱས། དེ་ནི་ཞབས་ཞུ་བ། ཞབས་ཞུ་བ། ཞབས་ཞུ་བ་ལབ་དུས། དཔེར་ན་ད་ལྟ་སྐབས་སུ་བབས་པའི་ཟ་ཁང་གི་སྐོར་ལ་བཤད་དགོས་དུས། ཟ་ཁང་ནང་ལོགས་ལ་འགྲོ་བའི་སྐབས་སུ། ཞབས་ཞུ་བ་ལབ་ན། ཁྱེད་རང་ལ་ཁ་ལག་ག་རེ་དགོས། རེད་པ། ཨ་ནི་ཁ་ལག་ག་རེ་དགོས་མེད་དེ་དྲིས་ནས་ཡར་འཁུར་མཁན། ཨ་ནི་ཁ་ལག་བཟོ་ཚར་བའི་རྗེས་ལ། ཨ་ནི་ཁ་ལག་དེ་འདུག་བྱས་ནས་མར་སྐྱེལ་མཁན། རེད་པ། ཨ་ནི་ཁ་ལག་ཟ་ནས་འགྲུལ་པ་དེ་འགྲོ་ཚར་བའི་སྐབས་ལ། ཨ་ནི་དེ་གི་ཅོག་ཙེ་དང་ཚོ་གཙང་མ་བཟོ་བ། འོ། ཨ་ནི་དང་པོ་སླེབས་ཡོང་དུས་ཀྱི་འཚམས་འདྲི་བྱེད། བཀྲ་ཤིས་བདེ་ལེགས། ཨ་ནི་ཞུ་དེ་འདྲ་ལ་སྣེ་ལེན་བྱེད་མཁན། འོ་དེ་འདྲ་ཅིག་ལ་ཨ་ནི་ཞབས་ཞུ་བ། ཟ་ཁང་གི་ཞབས་ཞུ་བ། ཟ་ཁང་གི་ཞབས་ཞུ་བ། དེ་ནང་བཞིན་གྱི་ད་གནམ་གྲུའི་གི་ཞབས་ཞུ་བ་ཡོད་རེད་བ། ཞབས་ཞུ་བ་ལབ་དུས་ད་ག་ས་ག་ལ་ཡོད་རེད་བ། ཞབས་ཞུ་བ་ལབ་དུས་གནམ་གྲུའི་གི་ནང་ལོགས་ལ་སུ་འགྲོ་བའི་སྐབས་སུ་ཨ་ནི་དང་པོ་ཅིག་གནམ་གྲུའི་གི་ནང་ལོགས་ལ་ཡར་འགྲོ་བྱས་ནས་སྐས་འཛེགས་ནས་འགྲོ་བའི་སྐབས་སུ་དེ་གི་ལ་ཨ་ནི་ཕོ་གསར་མོ་གསར་ལོག་ཞུས་ཤིང་། འོ་དེ་འདྲའི་གི་བཀྲ་ཤིས་བདེ་ལེགས་ཕེབས་ཕེབས་ལ་བྱེད། བ་ནང་སླེབས་ཚར་བའི་རྗེས་ལ་ཨ་ནི་ཁ་ལག་ཡག་པོ་བྱེད་མཁན་དང་། ཨ་ནི་སོ་སོ་ཅིག་གནམ་གྲུའི་ནང་ལོགས་འགྲོ་བའི་སྐབས་སུ་གཟབ་གཟབ་བྱེད་དགོས་ཡ་དང་། སེམས་པ་ལྷོད་ལྷོད་བྱས་ནས་འགྲོ་དགོས་པ་དང་དེ་འདྲའི་སྐོར་ལ་ངོ་སྤྲོད་བྱས་ནས་སྐད་ཆ་བཤད་དེ་འདྲ་བྱེད་འདུག་བ། འོ་དེ་ཚོ་འདྲ་ཡིན་པ་ཆ་བཞག་ན། ཨ་ནི་གནམ་གྲུའི་གི་ནང་ལོགས་ཞབས་ཞུ་བ། འོ་ཞབས་ཞུ་བ་ལབ་ན་དེ་འདྲ་བྱེད། དེ་ནས་ཡང་ཅིག་ག་རེ་ཟེར་ར་ཞབས་ཞུ་བ་ལབ་དུས་ད་ང་ཚོ་མིང་གི་རྣམ་གྲངས་དང་མ་སོང་ན་མང་པོ་ཡོད་རེད་བ། དཔེར་ན་ང་ཚོ་ཨ་ནི་རིན་པོ་ཆེ་དང་བླ་མ་རྩ་ཆེན་པོ་དེ་འདྲ་ཡིན་པས་ན། ཨ་ནི་དེ་ཚོ་གི་ཅིག་ཞལ་ལག་བཟོ་མཁན་དང་། དེ་ཚོ་མཉམ་དུ་འགྲོ་ནས་ཨ་ནི་ལས་ཀ་བྱེད་རོགས་རེད་བ། ཨ་ནི་ལས་ཀ་མང་པོ་ཅིག་བྱེད་བསྡད་མཁན་འོ་དེ་ཚོ་ལ་ཨ་ནི་རིན་པོ་ཆེ་གི་ཞབས་ཞུ་བ། རྒན་ལགས་ཀྱི་ཞབས་ཞུ་བ། འོ་དེ་འདྲ་ལ་ད་གོ་ཡ་ཡོད་རེད་བ། འོ་དེ་བྱས་ད་དེའི་སྐོར་ལ་མང་པོ་ཞུ་དགོས་པ་བྱས། དཔེ་མཚོན་དེ་འདྲ་བྱས། དེ་ནས་དེའི་འོག་ལ་སྔགས་ལབ་ཀྱི་རེད་བ། སྔགས་ལབ་དུས། གཙོ་བོ་དེ་ང་ཚོ་ཟ་ཁང་ནང་ལ་འགྲོ་བའི་སྐབས་སུ་ད་ཁ་ལག་སྔགས་ལབ་ཀྱི་རེད་བ། སྔགས་ལབ་ན་ག་རེ་རེད་ལབ་དུས། དཔེར་ན་ང་ཟ་ཁང་ནང་ལ་དང་པོ་འགྲོ་དུས་ཟ་ཁང་གི་ཞབས་ཞུ་བ་ཕར་ཡོད་རེད་བ། ཟ་ཁང་གི་ཞབས་ཞུ་བ་ཕར་ཡོད་དུས། ཨ་ནི་ཟ་ཁང་གི་ཞབས་ཞུ་བ་ཁ་ལག་ག་རེ་ཡོད་རེད་ལབ་དུས། ཁ་ཤས་ཀྱིས་ཟིན་ཐོ་ང་ལ་སྤྲད་ཀྱི་ཡོད་རེད། ཁ་ཤས་ཀྱིས་ཟིན་ཐོ་མ་སྤྲད་པ་བྱས་ཁ་ནས་རེད་བ། ཁ་ལག་མོག་མོག་འདུག་ཐུག་པ་འདུག་བག་ལེབ་འདུག་ཨ་ནི་ཁྱེད་རང་ལ་ག་རེ་དགོས་ལབ་ནས་ང་ལ་ཚུར་དྲི་བ་བཏང་བ་རེད་བ། འོ་དེ་བྱེད་དུས་སྔགས་ལབ་དུས། འོ་ཡ། ང་ལ་ཐུག་པ་ཕོར་པ་གཅིག་དགོས། མོག་མོག་སྡེར་མ་གཅིག་དགོས། ང་ལ་དགོས་དགོས་ལབ་པ་དེ་ལ། སྔགས་པ། སྔགས་པ་ལབ་རེད་བ། ཁ་ལག་སྔགས་པ། འོ་དེ་རེད། ང་ལ་དེ་འདྲ་ཅིག་དགོས། དེ་འདྲ་ཅིག་དགོས། མང་ཉུང་གྲངས་ཀ་རེད་བ། འོ་དེ་འདྲ་ཅིག་དེ་ལ་ང་དགོས་ཁྱེར་ཤོག་ལབ་ཡས་དེ་ལ། ནི་ཁ་ལག་སྔགས་ལབ་ན་དེ་འདྲ་བྱེད། དེ་ནང་བཞིན་གྱི་ཨ་ནི་ཅ་ལག་ཡིན་པས་ན་འདྲ་པོ་འདྲ་པོ་རེད་བ། ཨ་ནི་ཅ་ལག་གི་གྲངས་ཀ་ཅ་ལག་གི་ཚད། འོ་དེ་འདྲའི་ང་ལ་དེ་འདྲའི་དགོས་ལབ་ནས་ཁྱེར་ཤོག་ལབ་ཡས་དེ་ལ་ནི་སྔགས་ཟེར། སྔགས། ཡང་སྔགས་ལབ་དུས་དོན་དག་གཞན་པ་ཅིག་ལ་ན་ཨ་ནི་ང་ཚོ་ངེད་ཀྱི་ལས་ཀ་གལ་ཆེན་པོ་ཅིག་ཡོད་པ་བྱས། ཨ་ནི་ང་རང་དེ་རིང་ཆུ་ཚོད་2་པ་ནས་ལས་ཀ་དེ་ཏག་ཏག་བྱེད་དགོས་པ་གང་ཞིག་ལ་ཨ་ནི་ང་ལས་ཀ་དེ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དུས་ཚོད་ཀྱི་རྐྱེན་པས། དེ་མ་ཐུབ་ཡོང་དུས་ངེད་ཀྱི་གྲོགས་པོ་ཅིག་ཡིན་གཅིག་མིན་གཅིག་ཁྱེད་རང་འགྲོ་རོགས་གྱིས། ཨ་ནི་ངེད་ཀྱི་སྟོང་པ་ཅ་ལག་དེ་ལེན་ཁ་ལ། དེ་ཡང་ཅ་ལག་དེ་ལེན་ཁ་ལེན་ཡག་གི་ཆེད་དུ་སྟོང་པ་ཆེད་དུ་མངགས་པ། འོ་དེ་འདྲ་ལ་གོ་ཡ་ཡོད་རེད་བ། དེ་འདྲ་ལ་གོ་ཡ་ཡོད། མངགས་ལབ་དུས་མི་གཞན་པ། དེ་ནས་གཉིས་མ་ཡིན་པས་ན། ཨ་ནི་རྒྱལ་ཁབ་ཀྱི་སྐུ་ཚབ་དེ་འདྲའི་མངགས་པ། འོ་དེ་འདྲ་བྱས་མངགས་ལབ་དེ་འདྲ་བྱས། ཡང་སྔགས་ལ་ཡང་ཚུགས་དེ་ལ་ལས་ཀ་དེ་འདྲ་ལ་མི་གཞན་པ་ལ་མངགས་པ་རེད་བ། དེ་ཁྱེད་རང་རྡ་རམ་ས་ལ་འགྲོ་བའི་སྐབས་སུ་རེད་བ། ཨ་ནི་ང་ལ་དེབ་དེ་འདྲ་ཅིག་དགོས་ཀྱི་འདུག་ཨ་ནི་དེ་ཁྱེད་རང་གིས་ཉོ་ཡོང་རོགས་བྱེད་ལབ་ནས། ཨ་ནི་འདུག་བྱས་ནས་ཨ་ནི་ཉོ་ཡག་གི་ལྟ་དགོས་པ། ཡང་ན་ཨ་ནི་མངགས་པ། འོ་དེ་འདྲ་ལ་ཡང་མངགས་ནས་ཐ་སྙད་དེ་འཇུག་གི་རེད་བ། འོ་དེ་བྱས། དེ་ནི་དེ་འོག་ལ་བག་ལེབ། ད་བག་ལེབ་ལབ་དེ་ཟ་ཡ་ཅིག་རེད་བ། ཟ་ཡ་ཅིག་འོ་དེ་བྱས། དེ་ནི་དེ་འོག་ལ་ད་ཤ་ཡོད། ཤ་མེད། ཐུག་པ་མོག་ཆུ་ཚ་པོ་ཟེར་བ། དེ་ནང་ལ་གཙོ་བོ་དེ་ད་དེ་རེད། ཤ་ཡོད་དང་ཤ་མེད་ལབ་དུས། ཐུག་པ་དང་མོག་གཉིས་པོ་ཡིན་པས་ན། ཨ་ནི་མི་ཁ་ཤས་ཀྱིས་སེམས་ཅན་གྱི་ཤ་ཟ་གི་མ་རེད་བ། ཨ་ནི་ཁ་ཤས་ཀྱིས་ཤ་ཟ་གི་རེད། དེ་བྱེད་དུས། ཨ་ནི་ཤ་ཡོད་ཐུག་པ། ཤ་མེད་ཐུག་པ། ཤ་ཡོད་མོག་མོག་ཤ་མེད་མོག་མོག་འོ་དེ་འདྲ་བྱས་ནས། ཨ་ནི་ཤ་ཡོད་པ་དང་མེད་པ། དེ་ནི་ཆུ་ཚ་པོ། འོ་དེ་བྱས་ནས་ད་ལྟ་ཟ་ཁང་དང་ཁ་ལག་གི་སློབ་ཚན་དེའི་ནང་ལ་མི་ཡིན་ན། ཨ་ནི་ཚིག་དེ་ཚོ་ཡང་དེ་གལ་ཆེན་པོ་འདྲ་པོ་ཅིག་ཆགས་འདུག་དེ་བྱེད་དུས་ཨ་ནི་ཚིག་དེ་ཚོ་ངས་ཟུར་དུ་བཏོན་ནས་འགྲོ་འདུག་ཅིག་ཞུས་པ་ཡིན། འོ་ཡ། ད་དེའི་སློབ་ཚན་དེ་ཡིན་པས་ན། ཨ་ནི་རྣམ་པ་ཚོ་གིས་ཚིག་དེ་ཡག་པོ་མཐོང་གི་འདུག་པས། སློབ་ཚན་འདི་ཡིན་པས་ན་གཙོ་བོ་དེ་ག་རེ་རེད་ལབ་ན། ཨ་ནི་གནམ་གཤིས་དང་དེའི་སྐོར་ལ་ཆགས་བསྡད་ཡོད་རེད་བ། གནམ་གཤིས་དང་དེའི་སྐོར་ལ་ཆགས་བསྡད་ཡོད་རེད། དེ་བྱེད་དུས། གནམ་གཤིས་དང་དུས་ཚོད་ཡོད་རེད་བ། དུས་ཚོད། དེ་འདྲའི་སྐོར་ལ་ཆགས་བསྡད་ཀྱི་ཡོད་དུས། ཚིག་དེ་ཏོག་ཙམ་ཆུང་ཆུང་འདྲ་པོ་ཅིག་རེད་བ། ཡི་གེ་དེ་ཆུང་ཆུང་ཡོད་དུས་ཏོག་ཙམ་ཆེར་གཏོང་། རྣམ་པ་ཚོ་ལ་ཅིག་སྟོན་པ་ཡིན་ན། ཕལ་ཆེར་དེ་ཡག་ས་རེད་བསམ་སོང་། འོ་ལགས་སོ། ད་གནམ་གཤིས་དང་། རེད་བ། ཨ་ནི་དུས་ཚོད། ནམ་དུས། དེ་གི་སློབ་ཚན་དེ་ཆགས་བསྡད་ཀྱི་རེད་བ། དེ་བྱེད་དུས། ཨ་ནི་འདི་ནང་ལོགས་ནས་ཆར་པ། ཆར་པ་ལབ་དུས་ད་ཆར་པ་ལབ་ན། ཨ་ནི་ང་ཚོ་དུས་དབྱར་ཁ་གི་དུས་ཚོད་ལ། ཨ་ནི་བབས་ཏེ་ཆུ། ང་ཚོ་འོ་དེ་ནས་ཆར་པ། དེ་ནས་གངས། གངས་བ། ཨ་ནི་གངས་ལ། ད་ང་ཚོ་བོད་ལ་ཡིན་པས་ན། དགུན་ཁ་གི་སྐབས་སུ་དཔེ་གངས་མང་པོ་བབས་ཀྱི་རེད། དེ་ནས་གནམ་གཤིས། གནམ་གཤིས་གྲང་མོ། ཚ་བོ། ཚ་གྲང་མཉམ་པ། དེ་འདྲའི་གནམ་གཤིས་ལ་ཡིན་ན་དེ་འདྲའི་གི་རིགས་མང་པོ་ཡོད་རེད། དེ་ནས་ནམ་དུས་ལ་ཡིན་པས་ན། ཨ་ནི་དགུན་ཁ། དཔྱིད་ཀ། དེ་ནས་ཚ་བ། རེད་བ། ཨ་ནི་ཆ་དུག་ཉི་དུག་རློན་པ། ཆ་དུག་དུ་ཟེར་ནས། ད་ཚིག་རེ་རེ་ནས་འགྲེལ་བཤད་བརྒྱབ་ལབ་ན། དོན་དག་གིས་ད་ང་ཚོ་ནམ་དུས་བཞི་གི་ནང་ལོགས་ནས། ཨ་ནི་དབྱར་ཁ་སྟོན་ཁ་དཔྱིད་ཀ་དགུན་ཁ་ལབ་དུས། ཨ་ནི་ཟླ་བ་12ཀྱི་ནང་ལོགས་ནས་ནམ་དུས་བཞི་དེ་ལ་ཟླ་བ་གསུམ་གསུམ་བྱས་ནས་དུ་བྱས་ནས། ཨ་ནི་ནམ་དུས་བཞི་དེ་དུ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་དགུན་ཟླ་གསུམ། དཔྱིད་ཀ་གི་ཟླ་བ་གསུམ། ཨ་ནི་དབྱར་ཁ་གི་ཟླ་བ་གསུམ་དང་སྟོན་ཁ་གི་ཟླ་བ་གསུམ་ཟེར་ནས། འདུག་སེ་བྱས། དེ་ནས་བོད་ལ་ཡིན་པས་ན་དགུན་ཁ་ཡིན་ན་ཟླ་བ་གསུམ་དེ་ཧ་ཅང་གི་གྲང་མོ་དང་། ནི་གངས་མང་པོ་བབས་ཏེ་ཡ་དེ་འདྲའི་གི་གནས་སྟངས་བྱས། ཨ་ནི་དཔྱིད་ཀ་ཡིན་པས་ན་ཨ་ནི་གནམ་གཤིས་གྲང་མོ་དེ་ག་ལེ་ག་ལེ་ཕར་ཡལ་ཡལ་འགྲོ་བའི་དུས་ཚོད་དང་། ཨ་ནི་རྩྭ་ལྗང་ཁུ་དང་མེ་ཏོག་དེ་རིམ་པས་རིམ་པས་ཡར་སྐྱེ་བའི་དུས་ཚོད་རེད་པ། དཔྱིད་ཀ། ཨ་ནི་དབྱར་ཁ་ཡིན་པས་ན་རྟག་ཏུ་ས་གཞི་ཐམས་ཅད་ལྗང་ཏིང་ཏིང་ཡོད་དེ་ཡ། ཨ་ནི་ཆར་པ་ཡང་མང་པོ་བབས་པ། འོ་དེ་འདྲ་བྱས། ཨ་ནི་སྟོན་ཁ་ཡིན་པས་ན་ཨ་ནི་ཆར་པ་ཡང་ཞེ་དྲག་མེད་པ། ཨ་ནི་ཚ་གྲང་མཉམ་པ་དང་གནམ་གཤིས་སྐྱིད་པོ་ཡོད་པ་དུས་ཚོད་དེ་འདྲ་ཅིག་ལ་འཁེལ་བསྡད་ཡོད་རེད་བ། འོ་དེ་བྱས། ཨ་ནི་ད་ཆར་དུས་ལབ་དུས་གཙོ་བོ་དེ་ཆར་པ་བབས་པའི་སྐབས་སུ་ཨ་ནི་དེ་གི་རྒྱུ་ག་རེ་ཟེར་དགོས་རེད། ཨ་ནི་གནོད་སྐྱོན་འདྲ་མ་སོང་དེ་ཡ་མ་སོང་གཙོ་བོ་དེ་ག་ཡ། ཉི་དུས་ལབ་ན་ཡང་ཉི་མའི་གི་འོད་ཏོག་ཙམ་གནས་སྐབས་ཀྱི་ཅིག་ག་རེ་སྲུང་སྐྱོབ་བྱེད་ཡ་འོ་དེ་འདྲ་ཅིག་ལ་ཉི་དུས། དེ་ནི་རློན་པ་ལབ་ན་དུག་ལོག་ནི་ཆུ་དང་ཆར་པ་དང་ཕོག་པ་ལ་བརྟེན་ནས་ཨ་ནི་དུག་ལོག་རློན་པ་ཆགས་པ། གཟུགས་པོ་རློན་པ་ཆགས་པ། ཨ་ནི་ཆར་དུས་ལབ་དུས་ཨ་ནི་གཙོ་བོ་དེ་ཉིན་མཚན་མེད་པར་ཆར་པ་མང་པོ་བབས་ཏེ་དུས་ཚོད་དེ་འདྲ་ཅིག་ལ་ཨ་ནི་ཆར་དུས། ཆར་དུས་དེ་འདྲ་རེད་ཤག་པ། དེ་ནི་ད་སྤྱིར་བཏང་གི་ཅིག་ད་དེ་རིང་གི་སློབ་ཚན་འདི་གི་དེ་ག་རེ་ཟེར་དགོས་རེད། ཨ་ནི་དུས་ཚོད་མང་པོ་མི་འདུག་དུས་ཚོད་དེ་འདྲ་ཅིག་རྫོགས་འགྲོ་གི་འདུག་དེ་བྱེད་དུས་ད་ཅིག་གྲ་ཆེ་པོ་དང་མང་པོ་ཞིག་མ་དགོས་པ་བྱེད། དེ་རིང་སློབ་ཚན་ལྔ་པ་མ་གཏོགས་གྲོལ་མ་སོང་བ། ད་དུང་སློབ་ཚན་མང་པོ་ཅིག་ཡོད་རེད། དེ་གི་དེ་རྗེས་ནས་ཡང་དུས་ཚོད་ཁོམ་ལོང་དང་བསྟུན་ནས་ཨ་ནི་རིམ་པས་རིམ་པས་ཞུ་ཆོག་པ་བྱེད། དེ་ནི་དེ་རིང་གི་སློབ་ཚན་དེ་འདུག་བྱས་ནས་མཚམས་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།